ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ཆུ་ཚོད་ཁ་ཤས་ཤིག་གི་སྔོན་ལ་ངེད་ཀྱི་ངོ་དེབ་ཐོག་ལ་ང་ད་རིང་སྐད་ཆ་ཐུང་ཐུང་ཅིག་མ་བཤད་ཁ་མེད་ཆགས་སོང་ལབ་ནི་ངས་ཅིག་བཞག་ཡོད། འདི་མཉམ་དུ་ལ་ངས་སྒྲ་སྒམ་ཅིག་མཉམ་དུ་སྦྱར་ནས་བཞག་ཡོད། འདི་སྒྲ་སྒམ་འདི་ལྷན་རྒྱས་ཚང་མ་གིས་གསན་ཡོད་ཤག་རེད། འདི་ནང་ལོགས་ལ་གསལ་ཞིང་གསལ་བ། དངོས་གནས་དྲང་བདེན་དང་ལྡན་པ། ཨ་ནི་ཚང་མ་ཤེས་གསུངས་གནང་འདུག་ཨ་ནི་འདི་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གསན་ཡོད་པའི་ངས་རེ་བ་བྱེད་ཀྱི་ཡོད། ད་ད་ལྟ་ངས་སྐད་ཆ་ཐུང་ཐུང་དེ་འགོ་མ་བཙུགས་སྔོན་ལ་ད་ངས་ད་ལྟ་དང་པོ་ཐུང་ཐུང་ལབ་ར་ཡང་སྐད་ཆ་ཅིག་བཤད་བཞག་དུས་ཡང་དེ་མནར་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ར། དང་པོ་ང་སྐད་ཆ་འདི་འགོ་མ་བཙུགས་སྔོན་ལ་ག་རེ་ཞུ་དགོས་བསམ་སོང་ལབ་ད་ར། ང་ཚོའི་སྤྱི་ཚོགས་ནང་ལ་ད་དེང་སང་དེ་འདྲ་ལབ་ཀྱི་ད་ངའི་རོགས་པ་ཡིན་ན་རེད་སུ་ཡིན་ན་ཚང་མ་གིས། ད་ཡིན་ན་ནི་དུས་ཚོད་སྡུག་ཅག་རེད་ཤག་སྤྱི་ཚོགས་སྡུག་ཅག་ཆགས་ཤག་ལབ་ཀྱི་འདུག་ཨ་ནི་འདི་ང་ཚོ་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ང་ཡི་དེ་འདྲའི་གོ་གོ་གཉིས་ཀྱི་ད་ཨམ་ཅོག་ལ་ར་ཁ་དཔེ་དེ་འདྲས་ཡོད་ར། ཨ་ནི་དུས་ཚོད་སྡུག་ཅག་ཆགས་མི་འདུག་ར། ཨ་ནི་སྤྱི་ཚོགས་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་རྣམས་མི་འགྱུར་མི་རྣམས་འགྱུར་ལབ་ནི་ད་དུས་ནམ་ཡང་སྡུག་ཅག་ཆགས་ཡོད་མ་རེད། དུས་འགྱུར་ཡོད་མ་རེད་བ། མི་རྣམས་འགྱུར་ཡོད་རེད་པས་ལབ་ན་ཏན་ཏན་འགྱུར་ཡོད་རེད། མི་རྣམས་འགྱུར་ཡོད་པ་དེ་ང་ཚོ་གསལ་གསལ་ཐིང་ཐིང་མཐོང་ཡ་འདུག་བ། དེང་སང་སྡིངས་ཆའི་སྒང་ལ། འོ་དེ་བྱས་ནི་ང་ཚོ་སྤྱི་ཚོགས་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་ཚོད་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་ཚོད་ད་འདོད་བཟང་དུ་བཟང་དུ་རྒྱལ་བ་རིན་པོ་ཆེ་ཁ་སང་ངེད་ཅག་རང་གསུང་གི་འདུག་ད་ང་ཚོ་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་རེད། ད་ཨ་ནི་ང་ཚོ་ཚང་མ་ད་བོད་མི་གཞིས་བྱེས་ཡོང་ཡ་གི་ཨ་ནི་རེ་བ་ཆེན་པོ་ཅིག་ཡོད་བ། འོ་དེ་བྱས་དུས་དེ་ཚོ་ད་འདོད་བཟང་དུ་བཟང་དུ་འགྲོ་དགོས་རེད། རྒྱ་ནག་དམར་གཞུང་གི་ལྟ་བ་དང་ད་ཁོང་ཚོའི་གི་ད་མ་རུང་བ་བྱེད་པ་དང་བཙན་འཛུལ་བྱེད་པ་དང་འཛམ་བུ་གླིང་ཡོངས་ལ་ཁོང་ཚོ་གི་དཀའ་ངལ་སྤྲད་ཀྱི་ཡོད་པ་དེ་གསལ་རུ་གསལ་རུ། ཡག་ཁ་ལོག་རེད། འཛམ་བུ་གླིང་ཚང་མས་ཀྱི་འདི་ལ་ཁོང་ཚོ་ལ་རྒྱབ་སྐྱོར་མེད་པ་དང་གསལ་རུ་འགྲོ་གི་ཡོད་པ་འདི་རུ། དུས་དེ་ཚོ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། སྤྱི་ཚོགས་ཡང་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། སུ་སྡུག་ཏུ་འགྲོ་གི་ཡོད་རེད་ལབ་ན་མི་དེ་ཚོ་སྡུག་ཏུ་འགྲོ་གི་འདུག་དམིགས་བསལ་གྱི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་གི་མི་ད་ལྟ་ཆབ་སྲིད་ཀྱི་མི་སྣ་ཡོད་རེད་བ། ཞབས་བཀྱག་སྒང་ལ་བཞུགས་ནས་ཁོང་ཚོ་ལྟ་བ་མཁྲེགས་བཟུང་། ཨ་ནི་ཁྲིམས་ལ་ལོག་སྤྱོད། ཁྲིམས་ལ་འགྲེལ་བཤད་ལོག་པ་རྒྱབ་པ་དང་མི་འགྱུར་བ་འགྲོ་གི་འདུག་ལབ་ན་ཏན་ཏན་འགྱུར་བ་འགྲོ་གི་འདུག་ཡང་ཁ་ཤས་ཡག་ཏུ་འགྲོ་གི་རེད། ཁ་ཤས་སྡུག་ཏུ་འགྲོ་གི་རེད། ཡིན་ནའི་ད་དེང་སང་ད་ལྟ་སྡིངས་ཆའི་སྒང་ལ་ཐོན་བསྡད་པ་དེ་ཚོ་ད་སྡུག་ག་ཆགས་འདུག་ཨ། བཟང་པོ་ནས་སྡུག་ཏུ་འགྲོ་འདུག་འདི་གཅིག་དང་པོ་ཐོག་མ་དེ་ལ་ཞུ་སྙིང་བྲོ་སོང་ར། ཨ་ནི་དེ་ནས་ད་ངས་ཁ་སང་སྔོན་ནས་བརྙན་ཐུང་བཞི་ལྔ་བཞག་ཡོད་རེད། འདི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ཡག་པོ་བྱས་ནས་གསན་ཡོད་པ་ཡིན་ན་ད་ང་རང་ངོས་ནས་དངོས་གནས་དྲང་གནས་སྤྱི་ཚོགས་ལ་སུས་ཀྱིས་ཁྲིམས་འགལ་བྱེད་ཀྱི་ཡོད་པ། སུས་ཀྱིས་སྤྱི་ཚོགས་ཀྱི་རྐུབ་བཀྱག་སྒང་ལ་བཞུགས་ནས་ཨ་ནི་མ་རུང་བ་བྱེད་ཀྱི་ཡོད་པ། སྤྱི་ཚོགས་འཐོར་བཤིག་བཏང་གི་ཡོད་པ། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་འགྲོ་གི་མེད་པ། བོད་མིའི་སྒྲིག་འཛུགས་དེ་གཏོར་ཡ་གི་དམིགས་ཡུལ་ཡོད་པ་དང་ཨ་ནི་ང་ཚོས། འོ་དེ་ཆ་ཚང་ངེད་ཀྱིས་ད་འདི་ནང་ལོགས་ལ་བཤད་བཞག་ཡོད། ད་ཡིན་ན་བསྐྱར་དུ་བསྐྱར་དུ་བཤད་འོ་མ་ན་བསམ་རོགས་ཡང་། ད་ཡིན་ནས་ད་ད་རིང་ང་ཁ་སང་ང་རང་གི་ངོ་དེབ་སྒང་ལ་ག་རེ་བཞག་ཡོད་ལབ་ད་བརྙན་ཐུང་འདི་སྒང་ལ། ད་ད་ལྟ་འདི་ནིའུ་ཡོག་ནིའུ་ཇར་སི་ལ་མངའ་རིས་ཚོགས་པའི་གི་མིང་འཁྱེར་ནས་ཨ་ནི་ད་ལྟ་ཆེ་བསྟོད་ཀྱི་ཁ་ལག་ད་ང་ཞེ་ས་མེད། ད་ཆེ་བསྟོད་ཀྱི་ཁ་ལག་དང་རྔན་པ་ཅིག་སྤྲད་ཀྱི་མངའ་རིས་མིང་འདི་བེད་སྤྱོད་ལོག་པ་བྱས་ནས་ཨ་ནི་ནིའུ་ཡོག་ནིའུ་ཇར་སི་ལ་ཁ་སང་རེས་གཟའ་སྤེན་པ་ཉིན་མོ་ལ། བྱས་སོང་ཨ། འདི་གི་ཐོག་ལ་ངེད་ཀྱིས་དངོས་ནས་ག་རེ་ཞུ་ཡོད་ལབ་ད་ར། འདི་མངའ་རིས་ཀྱི་མི་མང་གི་མངོན་འདོད་མ་རེད། འདི་མངའ་རིས་མི་མང་རྒྱ་ཆེ་མང་ཚོགས་ལ་ཨ་ནི་བཀའ་འདྲི་ཞུ་བ་དང་སྐད་ཆ་དྲི་བ་དང་མངའ་རིས་རྒྱ་ཆེ་མང་ཚོགས་ཀྱི་འདོད་པ་འདི་རྩ་བ་ནས་མེད་པ་འདི་གསལ་བོ་ཆགས་པ་རེད། འོ་འདི་ཞུ་ཡ་ཡིན་ར། འདི་ནང་ལོགས་ལ་ངས་ག་རེ་ཞུ་ཡོད་ལབ་ད་འདི་བརྙན་ཐུང་འདི་ནང་ལོགས་ལ་ད་ད་ལྟ་འདི་ཚོགས་ཟུར་ཡོད་ར། ཚོགས་ཟུར་པད་མ་འབྱུང་གནས་ལགས་ཨ་ནི་ད་ལྟ་བར་དུ་ད་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ལ་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ནས་ཁོ་རང་སྤྱི་འཐུས་གནང་ཡོད་རེད། ཨ་ནི། སྤྱི་འཐུས་གནང་བའི་ནང་ལ་གི་བཅའ་ཁྲིམས་ལ་འགྲེལ་བཤད་རྒྱག་མཁན་གཙོ་བོ་གཅིག་ཆགས་བསྡད་ཡོད་ར། ངེད་ཀྱིས་ད་ཁོ་རང་གི་དེ་འདྲའི་གི་ཁ་ལོར་ཁ་ལག་དང་རྔན་པ་གི་དུས་སྟོན་འདི་ལ་ཕེབས་ཀྱི་མ་རེད། འགྲོ་གི་མ་རེད་བསམ་སོང་ཨ། མ་འགྲོ་བའི་རྒྱུ་མཚན་གནད་འགག་ཆེན་པོ་གཉིས་ཡོད། འདི་ག་རེ་རེད་ལབ་ད་མངའ་རིས་ཚོགས་པའི་གི་མིང་འཁྱེར་ནས་ཨ་ནི་ངན་པ་ལག་སྦྲེལ་གྱི་མི་དེ་ཚོས་གི་ཨ་ནི་འདི་གཟེངས་རྟགས་འདི་རྔན་པ་འདི་གོ་སྒྲིག་བྱེད་ཀྱི་ཡོད་པ་དང་ཨ་ནི། ད་ལྟ་ཡེ་ཤེས་ཕུན་ཚོགས་ཡོད་ར་ཨ་ཅོར་བཙོག་པ་གོན་ནས་སངས་རྒྱས་ནང་ས་མཆོད་ནས་མི་དཀྱིལ་ལ་ད་མི་ངན་ཆགས་ཚར་རྒྱུ་འདི་མཉམ་དུ་ལ་རྔན་པ་འདི་ད་ཁ་ལག་འདི་ཟ་ཡ་ཡིན་འདུག་ག་ནི་ངས་དེ་འདྲས་ཅིག་ལ་ད་འགྲོ་གི་མ་རེད་བསམ་སོང་། ཡིན་ནའི་ད་པད་མ་འབྱུང་གནས་ལགས་ཚོགས་ཟུར་ཁོ་རང་འགྲོ་བ་མ་ཚད་ཨ་ནི་སྡིངས་ཆའི་སྒང་ལ་ཨ་ནི་ག་རེ་གསུངས་ཡོད་ལབ་ད། ང་ཧང་སང་ཡ་ཧོན་འཐོར་སོང་ཨ། ད་ལྟའི་ཚོགས་ཟུར་པད་མ་འབྱུང་གནས་ལགས་ཡིན་ཐེངས་མ་གཅིག་ད་ལྟ་ཁོ་རང་གི་བརྙན་ཐུང་ནང་ལོགས་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ། ནོར་ཝེ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་ཞིག་ནང་ལོགས་ལ་ད་ཡིག་ཆ་ཨང་39་དེའི་ཐོག་ལ། རིན་པོ་ཆེ་ལ་བཅར་འདྲི་དང་ལེན་གྱི་གོ་སྐབས་ཞུས་ཡོད་རེད་དེ། རིན་པོ་ཆེ་ཕེབས་འདོད་ད་མེད་རེད་དེ། ཡིན་ནའི་ད་ཕྱིས་སུ་རིན་པོ་ཆེ་གིས་གསུངས་ནས་མི་དེ་ཚོ་གིས་དེ་འདྲས་བྱས་རིན་པོ་ཆེ་མཚན་དེ་མར་འདི་བྲིས་གནང་གི་འདུག་ང་འདི་ག་རེ་ཚོར་གྱི་ཡོད་རེད་ལབ་ད་ར། རིན་པོ་ཆེ་གིས་བཅའ་ཁྲིམས་ནང་ལོགས་ལ་བཀོད་ཡོད་པ་དེ་འགྲེལ་བཤད་རྒྱག་ཡོད་རེད་མ་གཞི། རིན་པོ་ཆེ་སྒེར་གྱིས་འདི་གསུངས་ཡོད་མ་རེད། ད་འདི་ནང་ལོགས་ལ་དགོངས་ཚུལ་དེ་འདྲས་བཅའ་ཁྲིམས་དོན་ཚན་115་ཡོད་རྒྱུ་དེ་ནས་བཅའ་ཁྲིམས་དོན་ཚན་འདི་ནང་ལོགས་ལ་ནི་འདི་ཡོད་མ་རེད་ལབ་ནི་མར་གསལ་བཤད་ གསལ་སྟོན་གནང་ཡོད་རེད། མ་གཞི་རིན་པོ་ཆེ་གི་རིན་པོ་ཆེ་མིང་མར་བྲིས་དགོས་ཡ་དང་རིན་པོ་ཆེ་ལ་ཡང་ཅིག་ཟུར་ཟ་བྱེད་དགོས་ཡ་དེ་འདྲ་རྩ་བ་ནས་ཡོད་མ་རེད། འདི་ཁོ་དོན་ཚན་115་འདི་ནང་ལོགས་ལ་ཡོད་རེད་བ། འདི་རིན་པོ་ཆེ་གིས་མར་གསལ་སྟོན་གནང་རེད་བ། འདི་དངོས་གནས་བྱས་ན་རིན་པོ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། འདི་དོན་ཚན་འདི་ནང་ལོགས་ལ་དེ་འདྲ་མི་འདུག་ད་ཟེར་ལ་ད་འདོད་ཕར་ཐུགས་རྗེ་ལེགས་འབུལ་བཀའ་དྲིན་ཆེ་ཞུ་ཡ་མེད་ཅེར་ཡང་མི་ངན་འདི་ཚོ་ཁ་ཤས་ཀྱིས་ཡང་འདི་འགྲེལ་བཤད་ལོག་པ་རྒྱག་རིན་པོ་ཆེ་ལ་ཅིག་ཟུར་ཟ་བྱེད་ཀྱི་འདུག་འོ་དེ་ཚང་མ་ནོར་རེད་ཞུ་ཡ་ཡིན་པ། ཨ་ནི། འོ་དེ་ད་ལྟ་ད་རིན་པོ་ཆེ་གིས་གསུངས་གནང་ཡོད་ར། ཡང་དེ་དུས་པད་མ་འབྱུང་གནས་ལགས་ད་ཚོགས་ཟུར་ཁོ་རང་དང་པོ་ཁོ་རང་དགོངས་པ་ཞུས་ཡོད་མ་ར། ཨ་ནི་རིན་པོ་ཆེ་གིས་འདུག་སེ་མར་ཐེར་འདོན་གནང་དུས་ག་ནི་ཨ་ནི་ཁོ་རང་གིས་ད་དེ་བཅའ་ཁྲིམས་ནང་ལོགས་ལ་གསལ་མེད་པ་ཚོར་ནས་ཨ་ནི་ཁོ་རང་དགོངས་པ་ཞུས་ར། ད་རྩ་དགོངས་ཞུས་ར། རྩ་དགོངས་ཞུས་དུས་ཁོ་རང་ག་རེ་ག་རེ་བཤད་ཡོད་ལ་ད་སྐད་ཆ་I'm shocked ལབ་ཡོད་ར། ད་དེ་བརྙན་ཐུང་དེ་གཟིགས་ན། ད་ད་ལྟ་མངའ་རིས་ནིའུ་ཡོག་ནིའུ་ཇར་སི་ལ་ཁ་སང་ཉེ་ཆར་རེས་གཟའ་སྤེན་པ་ལ་ཁོ་རང་འདི་ཁ་ལག་འདི་གི་འདི་མཛད་སྒོ་འདི་ལ་འགྲོ་བ་དང་རྔན་པ་འདི་ལེན་པ་འདི་ལ་I am doubly shocked ཕར་ལ་ལབ་ཡིན་པ། དངོས་གནས་ཁོ་རང་ག་ཅི་ལབ་ན་ད་འདི་དུས་ཁྱེད་རང་ཤོག་ཆགས་ནས་ཆགས་ཡོད་ན་རེད། ད་འདི་ཤོག་ཆགས་ཡིན་ན་ནི་ཁྱེད་རང་དོན་ནི་ད་ད་ལྟ་རྩ་ཁྲིམས་ཟིན་བྲིས་གནང་མཁན་དང་རྩ་ཁྲིམས་བཅའ་ཁྲིམས་ལ་དངོས་གནས་གཙུག་ཏུ་བཀུར་ནས་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་མཉམ་དུ་ལ་གོ་བསྡུར་སྦྱང་བཤད་གནང་དགོས་རེད་བ། དེ་འདྲས་གནང་མ་བྱས་ནི་བརྙན་ཐུང་ནང་I'm shocked ལབ་ནི་ནི་ང་སུ་ཀ་ཌི་ཅར་ཐོན་སོང་ལབ་ནི་དེ་འདྲས་འདྲ་བོ་ཅིག་གསུངས་དེ་ན་ནི་འདི་ད་ཆོ་མེད་རྒྱུ་འདྲ་བོ་ཆགས་རེད་བ། ད་འདི་ད་ཁྱེད་རང་གི་དགོངས་པ་ཞུས་ཚེ་ད་ཚར་ཚར་བ། ད་འདི་དུས་ག་ནི་ད་ཡིན་ནས་ཀྱི་ཡིག་ཆ་ཨང་ཀི་39་འདི་ཡོང་ཡ་ཁོ་རང་ད་ད་ལྟ་བར་དུ་ད་དཔེ་མང་པོ་ད་ལོ་གཅིག་ལོ་གཉིས་མ་ཟིན་ད་ག་ཚོད་རེད། ད་ལོ་ག་ཚོད་འགྲོ་རེད། ད་ལོ་དེ་འདྲས་ལོ་གཉིས་ལྷག་འགྲོ་བ་ཡོད། ཚང་མས་ཀྱི་འགྲེལ་བཤད་སྐྱོན་སོང་། ཡིག་ཆ་ཨང་39་འདི་མེད་བ། ཡིག་ཆ་ཨང་39་འདི་བཞག་ཡ་ཁོ་རང་ཁྲིམས་འགལ་ཡིན་པ་ཁྲིམས་ནང་ལ་མེད་བ། འདི་སྒང་ལ་གི་ང་ཚོ་མང་ཚོགས་ཀྱི་ག་རེ་ཉན་དགོས་འདུག་ལ་ད་ད་ལྟ་2021་ཟླ་བ་3་པའི་ཚེས་6་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེན་པོ་དང་ཁྲིམས་དཔོན་གཞན་གཉིས་ཀྱི་གསར་འགོད་གསལ་བསྒྲགས་ནང་ལོགས་ལ་གསལ་ཞིང་གསལ་བ་འདི་ཚང་མ་གསལ་བཤད་གནང་ཡོད། འདི་གཟིགས་ན་2021་གི་སྤྱི་ཟླ་3་པའི་ཚེས་6་ལ། ཨ་ནི་ཁོང་རྣམ་པ་གསུམ་ཐེངས་མ་དེབ་གཅིག་ལ་འཕོ་འགྱུར་གནང་བ་འདི་ར་ཡང་ཁོང་རྣམ་པ་གསུམ་ཨེ་འདྲས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་དང་ཁྲིམས་དཔོན་གཞན་གཉིས་སྤོ་ཡས་དེ་ད་འཕོ་འགྱུར་བཏང་བ་ཡིན་ན་གལ་འདི་ག་འདྲས་ཅིག་ཐོག་ལ་འཕོ་འགྱུར་བཏང་ཡས་འདུག་ལབ་ན་ཚབས་ཆེ་གི་ངན་སྤྱོད་དང་ལས་འགན་མི་ཐེག་པ། Misbehavior and incapacity དེ་འདྲའི་ཐོག་ལ་ཡང་འཕོ་འགྱུར་བཏང་ཡ་དེ་འདྲའི་དོན་ཚན་ནང་ལ་ཡོད་ས་རེད། ཡིན་ན་ཡང་དེབ་གཅིག་ལ་གསུམ་ཀར་འཕོ་འགྱུར་བཏང་ཡ་མེད་པ་དེ་གསལ་པོ་གསལ་རྐྱང་། ད་དེ་ཚོ་བསྐྱར་དེབ་ཡང་དེབ་ཞུས་དེ་ན་ནི་དུས་ཚོད་འཕྲོ་བརླག་རེད་བ། ཨ་ནི་འོ་དེ་ཕྱིན་ནས་ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཆུང་བ་གཞན་གཉིས་ལ་ཡིག་ཆ་ཨང་39་བརྒྱུད་ནས་དེབ་གཅིག་ལ་འཕོ་འགྱུར་བཏང་བ་འདི་ག་འདྲས་འཕོ་འགྱུར་བཏང་རེད་ལབ་ན་ཁོང་ཚོ་གཉིས་ཀྱི་ཁྲིམས་ལ་སྲུང་སྐྱོབ་དང་ཁྲིམས་ཀྱི་བྱ་ར་བྱེད་པ། ཝཆ་ཌོག་བྱེད་པ་འདི་ལ་ཁྲིམས་འགལ་བྱེད་འདུག་ལབ་ནས་ཁྲིམས་ཀྱི་བཀའ་བཙན་བཏང་བ་འདི་ལ་ནི་འཕོ་འགྱུར་བཏང་རེད། ད་གཞན་པ་ནོར་འཁྲུལ་གང་ཡང་ཡོད་མ་རེད། ཁྲིམས་ཞིབ་པ་གིས་ཁྲིམས་ཀྱི་ལག་བསྟར་བྱེད་པ་འདི་ལ་དེ་འོ་འདི་ལ་ཨ་ནི་ནོར་འཁྲུལ་བཙུགས་ནས་ཨ་ནི་འཕོ་འགྱུར་བཏང་རེད་བ། ད་འདི་ག་བ་ཡོད། དེ་འདྲའི་འཛམ་བུ་གླིང་ག་བ་གཅིག་ན་ཡོད་མ་རེད། ད་འདི་ཐོག་ལ་ཚང་མ་འགྲེལ་བཤད་རྒྱག་མི་ཆོག་མགོ་ནས་ཨ་ནི་འཁྲུག་རོགས་རེད་ར། ད་ཡིག་ཆ་ཨང་39་འདི། ཚང་མ་གསལ་གསལ་ཏིང་ཏིང་ད་ནུས་པ་མེད་པ་ད་ཚང་མ་ད་འདི་ཆགས་ཚར། ཡིན་ནའི་པད་མ་འབྱུང་གནས་ལ་དགོངས་པ་ཞུས་ཚར་ནས་ཞུ་ལ་ཨ་ནི་ད་ཡང་བསྐྱར་སྐབས་17་པ་གི་སྤྱི་འཐུས་འདི་ཚོའི་སྒོ་ནས་ཡིག་ཆ་ཨང་39་འདི་ཡར་བླངས་བྱས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བྱས་བཙུགས་མ་ཐུབ་བྱས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ཞུས་རེད་བ། ཞུས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་འདི་2021་གི་ཟླ་བ་10་པའི་ཨ་ནི་ཚེས་6་ལ་བཀའ་ཡིག་མར་གསལ་གསལ་ཐིང་ཐིང་གནང་ཡོད་རེད་ད། འོ་འདི་ནང་ལོགས་ད་ང་ག་རེ་བསམ་རེད་ལབ་ད་ར་ཡ། ཚོགས་ཟུར་པད་མ་འབྱུང་གནས་ལ་ད་ཕ་གི་འདི་ཁ་ལག་འདི་དང་རྔན་པ་སྤྲད་ཀྱི་འདི་མཛད་སྒོ་འདི་ལ་ཕེབས་ར་བ། ཕེབས་ནས་ང་ནི་ག་རེ་དེ་རེ་བ་བྱིན་ལབ་ད། འདི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་ཡ་འདི་བྱས་ནས་འགྲེལ་བཤད་ཕར་ཡག་པོ་བྱས་ནས་འགྲེལ་བཤད་ད་འགྲེལ་བཤད་གསལ་གསལ་ཐིང་ཐིང་རྒྱག་གི་རེད་བསམ་སོང་ཨ། ག་ཅི་ལབ་ན་ཁོ་རང་གིས་ད་ལྟ་པད་མ་འབྱུང་གནས་ལ་ཁོ་རང་གི་བརྙན་ཐུང་དེ་འདྲ་མཇལ་འདུག་ཨ། བཅའ་ཁྲིམས་རིན་པོ་ཆེ་དེབ་ལྗང་ཁུ་འདི་མགོ་ལ་འཁྱེར་ནས་ནི་བཅའ་ཁྲིམས་རིན་པོ་ཆེ་གི་འདི་གི་འོག་ལ་བོད་མི་ཡོད་དོ་ཅོག་ཚང་མ་མགོ་དབུ་སྐྱབས་མགོན་རིན་པོ་ཆེ་ནས་བརྩིས་པའི་གི་བོད་མི་ཡོད་དོ་ཅོག་བཅའ་ཁྲིམས་འདི་གི་འོག་ལ་ཡོད་ད་ཟེར་ལབ་ནས་ཁོ་རང་གིས་འགྲེལ་བཤད་རྒྱག་ཡོད་ད། དེ་དུས་ག་ནས་ཁོ་རང་ཚོགས་གཙོ་ད་ཚོགས་གཙོ་གནང་གི་ཡོད་རེད། དེ་དུས་ག་ནས་ཁོ་རང་སྤྱི་འཐུས་རེད་བ། ཁོ་རང་སྤྱི་འཐུས་ནང་ནས་བཅའ་ཁྲིམས་ཀྱི་འགྲེལ་བཤད་རྒྱག་མཁན་གཙོ་བོ་དེ་ཆགས་ཡོད། ཁོ་རང་གིས་དེ་འདྲས་ལབ་ཡོད་ད། འདི་དེབ་འདི་བཅའ་ཁྲིམས་འདི་གི་འོག་ལ་དབུ་མགོ་སྐྱབས་མགོན་རིན་པོ་ཆེ་ནས་ཕྱིན་ཡོད་མང་བར་དུ་ཚང་མ་འདི་འོག་ལ་No one is above law ལབ་ནས་ཁོ་རང་རང་གིས་འགྲེལ་བཤད་རྒྱག་ཡོད། ད་ཁོ་རང་ལ་ཅིག་ད་འདི་སྡིངས་ཆའི་འདི་ད་ཁོ་རང་ལ་ཅིག་ཁོ་རང་སྐབས་ལ་ཅིག་འཁེལ་དུས་ག་ནི་ཨ་ནི་ཁྲིམས་ཁོ་རང་གཏོར་ཤ་ནི། བཅའ་ཁྲིམས་འོག་ལ་མི་ཡོད་རེད། བཅའ་ཁྲིམས་འོག་ལ་ང་ཚོ་ཚང་མ་ཚུད་ཀྱི་ཡོད་རེད་ལབ་པ་དེ་འདི་རྦད་འགལ་ནས་འདི་དོར་ནས་ཨ་ནི་ཡང་བཅའ་ཁྲིམས་ལ་འགལ་བའི་གི་ལས་ཀ་ཅིག་བྱས་ཡོད་རེད་བ། ད་འདི་ཚར་བ་རེད། ཨ་ནི་ད་འདི་ནས་རྒྱལ་བ་རིན་པོ་ཆེ་གིས་ད་ཁོ་རང་གི་དགོངས་པ་ཞུས་ཚར་ནས་ཞུ་ལ་ཨ་ནི་གཞི་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་དགོངས་སྙན་ཞུ་ཕུལ་ཡ་ད་དེ་ཚོ་ཚང་མ་བྱུང་རེད་བ། ད་འདི་ནས་ཁོ་རང་འདི་རྗེས་ལ་ད་ཁོ་རང་ད་ལྟ་ནིའུ་ཡོག་ལ་མཛད་སྒོ་འདི་ལ་ འགྲོ་ཡ་གི་གོ་སྐབས་རག་འདུག་ཨ་ནི་ང་ག་རེ་རེ་བ་བྱེད་དེ་ཡིན་ལབ་དུས་ར་ཡང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་དེ་ལུང་དྲངས་ནས་ཨ་ནི་དངོས་གནས་དྲང་གནས་བོད་མི་ཡོད་དོ་ཅོག་བོད་མི་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་གྱི་མི་ཆིག་སྒྲིལ་ཡོང་ཡའི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་ལ་བརྩི་བཀུར་བྱེད་དགོས་རེད་ད། ང་ཚོ་འདི་ད་ནས་བཟུང་འདི་རེད་ད་ལབ་ནས་ངས་འགྲེལ་བཤད་རྒྱག་གི་རེད་བསམ་སོང་ཨ། འདི་མ་རྒྱབ་པ་བྱས། ད་འདོད་སྡིངས་ཆའི་སྒང་ལ་ཁ་ལས་ཟ་བ་ལ་མང་ང་སྐྱུག་ལབ་ཡ་བྱེད་འདུག་ཨ། འདི་ནང་བཞིན་ཡིག་ཆ་ཨང་39་དེ་སྔ་ཡིན་ནོར་མེད། ད་ལྟ་ཡིན་ནོར་མེད་ལབ་ནས། ད་ཁ་ལོར་སྐད་ཤུགས་མཐོན་པོ་ཐོན་ནས་ལབ་སོང་ཡ། ད་འདི་དངོས་གནས་དྲང་གནས་ཀྱི་ཁོ་རང་། ད་ནོར་འཁྲུལ་སྒང་ལ་ནོར་འཁྲུལ། ཨ་ནི་ང་རང་གིས་ད་ལྟ་བར་དུ་བསམ་བསྡད་རྒྱུ་འདི་ལ་ད་ང་རང་གི་བསམ་རྒྱུ་འདི་མ་རེད་ཤག་ཤེས་བཞིན་དུ་ད་ཁོ་ཚོས་ཀྱི་ད་ལྟ་འདི་སྐབས་ཀྱི་སྐབས་16་གི་ཚོགས་གཙོ་ཚོགས་གཞོན་ཡོད་རེད་བ། ད་ལྟ་འདི་ཨ་ཅོར་ཚོགས་པ་སྤྲིན་ཡེ་ཤེས་ཕུན་ཚོགས། ཨ་ནི་འདི་རྒྱུན་ལས། ཨ་ནི་འདི་རྩ་འབོར་གསུམ་ཆ་ག་ཚོད་ཀྱི་ལག་པ་བརྐྱངས་ཚང་མས་ཀྱི་ད་ཤེས་བཞིན་དུ་ནོར་འཁྲུལ་བྱེད་དུ་དམིགས་བསལ་གྱི་ཨ་ནི་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ཡོད་རེད་བ། སྐབས་16་གི་ཤེས་བཞིན་དུ་གི་ནོར་འཁྲུལ་བྱེད་བྱས་ཤག་ད་ངས་གཞི་ནས་གསལ་པོ་གསལ་རྐྱང་ཧ་གོ་སོང་། ཨ་ནི་པད་མ་འབྱུང་གནས་ཁོ་རང་གིས་ད་ལྟ་འདི་གསལ་བཤད་དེ་སི་པིཆ་བཀའ་སློབ་འདི་ནང་ལ་ད་བཀའ་སློབ་ལ་གོ་ར་ཁ་ལོར་འདི་ནང་ལོགས་ལ་ལྷན་རྒྱས་ཚོ་མགོ་ནས་ཉན་དང་། ཨ་ནི་ད་ལྟ་ཚོགས་འདུ་ཚོགས་ཡོད་མ་རེད་བ། ད་ལྟ་དོན་ཚན་48་ནས་ཨ་ནི་བཀའ་བསྒྲགས་ཅིག་བཏང་ཡོད་རེད་བ། ད་ལྟ་འདི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཟླ་དྲུག་ནང་ལོགས་ཚོགས་འདུ་མ་ཚོགས་ན་བཅའ་ཁྲིམས་དང་འགལ་འདུག་ཨ་ནི་ཁྲིམས་ཅིག་སླེབས་ཀྱི་རེད་བ། ཉེས་པ་ཅིག་སླེབས་ཀྱི་རེད་བ། པ་ནི་ཤི་མེན་ཅིག་ཁྲིམས་འགལ་ན་པ་ནི་ཤི་མེན་ཅིག་དགོས་རེད་བ། ཉེས་ཆད་ཅིག་དགོས་རེད་བ། འདི་བཏང་དུས་ཀ་ནས་ཨ་ནི། ད་ཁོང་ཚོའི་རྒྱུན་ལས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་ནས་ད་ཚོགས་གཙོ་ཚོགས་གཞོན་གྱིས་ལབ་ཡ་ད་ང་ཚོས་ད་ཚོགས་འདུ་ཅིག་ཚོགས་བཞག་ན་ལབ་ནས་ལབ་དུས་ཀ་ནས་ཨ་ནི་གཞན་པ་རྒྱུན་ལས་དེ་ཚོ་གིས་མཁྲེགས་པོ་བྱས་ནས་ད་ང་ཚོ་དང་པོ་ནས་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན། ད་མཁྲེགས་པོ་བྱས་ནས་བསྡད་དགོས་རེད་ད་ལབ་ནས་ཨ་ནི་འདི་བྱས་ནས་ཨ་ནི་ད་བཅའ་ཁྲིམས་མ་སོང་བཅའ་ཁྲིམས་ལ་བདག་པོ་མ་རྒྱག་པ་བྱས། བཅའ་ཁྲིམས་བཟོ་མཁན་གྱིས་བཅའ་ཁྲིམས་ལ་བདག་པོ་མ་རྒྱག་པ་བྱས་མཁྲེགས་པོ་བྱས་ནས་བསྡད་འདུག་ཨ། འདི་ཁོ་རང་གི་སྐད་ཆ་ནང་ལོགས་ཐོན་ཡོད། དྲིས་ནས་མ་བཤད་བསྐོར་ནས་བཤད་ལབ་ཅིག་ཡོད་ར། ང་ཚོའི་གཏམ་དཔེ་ཅིག་འདི་ནང་བཞིན་ཚང་མ་ད་གང་བྱས་ནོར་འཁྲུལ་སྒང་ལ་ནོར་འཁྲུལ། འདི་སྒང་ལ་ངས་ག་རེ་ལབ་ད་ཤེས་བཞིན་དུ་ནོར་འཁྲུལ་བྱས་ཤག་ད་ཁྱེད་རང་ནོར་འཁྲུལ་སྒང་ལ་ནོར་འཁྲུལ་བྱས་ཤེས་བཞིན་དུ་ནོར་འཁྲུལ་ཆགས་རེད། མི་ཡི་དངོས་གནས་དྲང་གནས་མང་ཚོགས་ཚང་མ་གིས་ལྟ་བསྡད་ཡོད་རེད། ད་ཁྱེད་ངེད་ཅིག་གིས་མཁྱེན་འགྲོ་རེད། དོ་སྣང་མེད་སྐྱོ་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ད་ཤེས་བཞིན་དུ་ནོར་འཁྲུལ་བྱས་འདུག་ཚོགས་གཙོ་ཚོགས་གཞོན་པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་འདི་སྐབས་ཀྱི་རྒྱུན་ལས་ཚང་མ་གིས་རྐང་བཙུགས་ནས། ཨ་ནི་ཁྲིམས་འདི་གཏོར་ཡ། མང་གཙོ་ཀ་བ་གསུམ་ནས་གཅིག་འདི་སྦོ་ལུག་བཅུག་ཡ་གི་དམིགས་ཡུལ་ངེས་ཅན་རྐང་བཙུགས་ནས་གཏོར་འདུག་ད་ད་ལྟ་གསལ་པོ་གསལ་རྐྱང་ཆགས་སོང་ལབ་ནས་ད་འདི་ཞུ་ཡ་ཡིན། ད་མང་པོ་རིང་པོ་ཆགས་དུས་ན་མི་མང་ཚོགས་ལ་འདི་ཆགས་ཀྱི་རེད། འདི་སྒང་ལ་ངོ་ཚ་བོ་གཅིག་ག་རེ་རེད་ལབ་ད་ར་ཡང་ཁོ་རང་འདྲ་བོ་བྱས་ན་ད་མི་ལོ་41་བཞུགས་ཡིན་ལབ་ཀྱི་ཡོད་ར། ད་ཀ་བ་གཅིག་གཏོར་ཡ་འདི་ཤེས་བཞིན་དུ་གཏོར་འདུག་ཨ། ཨ་ནི་ད་འདོད་འདི་སྒང་ལ་ཡང་སྐྱོ་ནག་ཉེས་གཅིག་ག་རེ་གསར་ལབ་ད། དེ་བུ་མོ་འདི་ཆོས་སྐྱིད་བསྟན་འཛིན་ཕྱི་ལོགས་ལ་སྐད་རྒྱག་བསྡད་འདུག་ཨ། ཡེ་ཤེས་ཕུན་ཚོགས་ཀྱིས་དེ་འདྲ་བྱས་རེད། བུད་མེད་ལ་བརྙས་བཅོས་བྱས་རེད། འཁྲིག་སོང་བརྙས་བཅོས་བྱས་རེད། ཧེ་རེ་སི་མེན་ཊི་བྱས་རེད། མོ་ལེ་སི་བྱས་རེད། སྐད་རྒྱག་གི་མི་འདི་མཉམ་དུ་ལ་རྐུབ་བཀྱག་དམར་པོ་ད་ལྟ་རྒྱ་གར་དེ་ཚོ་ཆང་ས་རྒྱག་གི་འདུག་དེ་འདྲས་ཀྱི་རྐུབ་བཀྱག་དམར་པོ་འདི་གཉིས་སྒང་ལ་བུ་བུ་མོ་གཉིས་ཆང་ས་རྒྱག་དུས་རྒྱ་གར་གྱི་རྐུབ་བཀྱག་དམར་པོ་གཉིས་འགྲིག་གི་འདུག་དེ་འདྲས་འདྲ་བོ་ཅིག་སྒང་ལ་ཁོ་རང་གཉིས་བསྡད་ནས་ནི་མི་ངན་དེ་འདྲས་མཉམ་དུ་ལ་ཐག་ཤིང་སངས་རྒྱས་ན་བཟའ་མཆོད་ནས་ནི་དངོས་གནས་བུད་མེད་ལ་བཙན་གཡེམ་བྱེད་པ། བུད་མེད་ལ་འཁྲིག་སྤྱོད་ཀྱི་བརྙས་བཅོས་བྱེད་པ་མི་དེ་འདྲས་མཉམ་དུ་ལ་ནི་བསྡད་ནས་ནི་ཁ་ལག་ཟ་ནས་རྔན་པ་ལེན་པ་འདི་ལ་གི་ནི་ད་ཧང་སང་ཡས་ཀྱི་སོ་སོ་མ་ཚར་ནང་ནས་ཚར་བའི་ནང་ནས་ཚར་བ་རེད། ད་འདི་ཅིག་ཞུ་ཡ་ཡིན་རོ། ཨ་ནི་ད་འདི་ནས་ཡེ་ཤེས་ཕུན་ཚོགས་ལབ་ཡ་འདི་ལ་ད་ངོ་ཚ་ཡ་མེད་པ་ད་ཚང་མ་གིས་མཐོང་རོ། རྒྱ་ཕྱི་ལོགས་ལ་བུ་མོ་གཞོན་གཞོན་དེ་འདྲས་ཀྱི་སྐད་རྒྱག་གི་འདུག་ཨ། ཕོ་གསར་དེ་འདྲས་ཀྱི་སྐད་རྒྱག་གི་འདུག་ཨ། དེ་འདྲས་མི་ལ་རྔན་པ་སྤྲད་ནས་ཧང་སང་ཡ་རེད་ལབ་ནས་ད་མི་དེ་འདྲས་ཐབས་སྐྱོ་བོ་དེ་འདྲས་ལ་ད་ང་བརྙན་ཐུང་ནང་ལ་འགྲེལ་བཤད་རྒྱག་ནས་ཆོ་ཡོད་མ་རེད། ཡིན་ནའི་ཡེ་ཤེས་ཕུན་ཚོགས་ཁོ་རང་ལ་རོ་ག་རེ་ལབ་ཡ་ཡིན་ལབ་ད། ཁོའི་གི་རྒྱབ་ལངས་མཁན་དེ་ཚོ་གི་why now ལབ་ཀྱི་འདུག་ཨ། ད་ལྟ་ག་རེ་བྱས་ནས་ལོ་9་འགྲོ་ནས་ལབ་ནས་དེབ་ནང་ལ་ལྟ་ཡིན་ད། ད་ཡང་ཁྱེད་ཚོ་ཚང་མ་ཡག་པོ་བྱས་ནས་ཉན་རོགས་གནང་རོགས་ཡང་། ང་ཡ་སྐད་ཆ་ངར་པོ་ཐོག་ནས་མ་བཤད་ན་བསམ་གྱི་འདུག་ཨ། ཡང་དེབ་ནང་ལ་ལྟ་ནས་ག་རེ་འདུག་ལབ་ད། རྒྱ་གར་རྒྱལ་ཁབ་ཆེན་པོ་མང་གཙོའི་གི་འཛམ་བུ་གླིང་ནང་ནས་རྒྱལ་ཁབ་དམངས་གཙོའི་ཐོག་ནས་འགྲོ་མཁན་གྱི་རྒྱལ་ཁབ་ཆེ་ཤོས་དེ་ད་རྒྱ་གར་བ། རྒྱ་གར་གྱི་རྒྱལ་ཡོངས་ནང་ལོགས་ལ་བརྒྱ་ཆ་80་ལྷག་ཡོད་ར། བུད་མེད་ལ་བཙན་གཡེམ་དང་འཁྲིག་སྤྱོད་ཀྱི་བརྙས་བཅོས་བྱེད་པ་དེ་ཚོ་ག་དུས་ཐོན་ཐུབ་ཀྱི་འདུག་ལབ་ད། སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་དེ་འདྲས་བྱུང་བ་དེ་ག་དུས་བཤད་ཐུབ་ཀྱི་འདུག་ལབ་ད་ར། འདི་ལོ་8་9་ཞུ་ནས་མ་ཤེས་ཁོང་ཚོ་གི་སྤྱི་ཚོགས་ནང་ལ་བཤད་ཐུབ་ཀྱི་མི་འདུག་འདི་ངེད་ཀྱི་ཞུ་ནས་ངོ་དེབ་སྒང་ལ་བཞག་འོ། འདི་བཤད་ཐུབ་ཀྱི་མ། འདི་འཛམ་བུ་གླིང་ནང་ལོགས་ལ་དེ་འདྲས་རང་རེད་འདུག་ད། ང་ཚོའི་གི་བོད་པའི་གི་མི་དེ་ཚོ་ངོ་ཚ་མེད་རྒྱུ་དེ་ཚོའི་གི་བུ་མོ་ལ་དེ་འདྲས་བྱུང་སོང་ལབ་ནས་བུ་མོ་སྐད་རྒྱག་མཁན་དེ་ལ་རོགས་པ་མ་བྱེད་པ་བྱས། ད་འདོད་ད་ལྟ་ག་རེ་བྱས་ནས་སྐད་ཆ་བཤད་ཡོད། ད་ལྟ་བར་དུ་ག་བ་ཉར་བསྡད་ཡིན་ལབ་མཁན་དེ་ཚོ་ལ་འོ་འདི་རེད་ད། བརྒྱ་ཆ་80་ལྷག་བུད་མེད་དེ་ཚོ་གི་སོ་སོ་གི་ད་ཁོ་ཚོ་འདི་མང་པོ་འདུག་ཨ། དེ་འདྲས་བྱུང་རྒྱུ་དེ་ལ་སོ་སོ་ལུས་སེམས་གཉིས་ལ་དཀའ་ངལ་ཊོ་རོ་མ་སི་ཊེ་ཇི་ལབ་ཡོད་ད། དེ་འདྲས་མང་པོ་འདུག་ལོ་8་9་ཞུ་ལ་མ་ཤི་ཐོན་གྱི་མི་འདུག་ཁ་སང་ཉེ་ཆར་རང་ངས་གློག་བརྙན་ཅིག་བལྟས་ཡིན་པ། ད་ལྟ་ཨ་རི་ནས་གློག་བརྙན་རེད་ཤག་འདི་བུ་མོ་འདི་ར། གློག་བརྙན་འདི་དངོས་གནས་ཌོ་ཀུ་མེན་ཊ་རི་རེད། ད་ལྟ་Luckiest Girl ལབ་ནས་བུ་མོ་བསོད་ནམས་ཆེ་ཤོས་ལབ་ནས་འོ་འདི་གློག་བརྙན་འདི་ངས་ཁ་སང་རང་བལྟས་ཡིན་པ། ལོ་20་གཞུག་ལ་མོ་རང་ལ་དེ་འདྲས་བྱུང་རྒྱུ་འདི་ནི་ཁ་གྲགས་ནས་མོ་རང་གིས་དེབ་ཅིག་བྲིས་ཡོད། དེ་འདྲས་ཡོད་རེད། ཡ་འོ་དེ་ཕྱིན་ནས་ད་ལྟ་ག་རེ་བྱས་ནས་སྐད་རྒྱག་དགོས་རེད། ཁོས་བྱས་ཡོད་མ་རེད་ལབ་མཁན་དེ་ཚོ་ལ་འདི་ག་རང་ལན་བཞག་ཡིན་ནི། ཡེ་ཤེས་ཕུན་ཚོགས་ཁྱོད་རང་ད་ལྟ་ཁྱེད་རང་ཕ་གི་རྔན་པ་ལེན་བྱས་འདི་ཁ་ལོ་རེད། འདི་ད་ཁྱེད་རང་སྐད་ཆ་ཁྱེད་རང་ལས་ཀ་ནི་གལ་ཁོ་ཅིག་བྱེད་མི་འདུག་སྤྱི་ཚོགས་ནང་ལོགས་ལ་རྔན་པ་ལེན་ཡ་གི་འདི་ཁྱེད་རང་རང་གི་གདོང་པ་སྟོན་རོགས། དར་ཆེན་སྐུ་བཞེངས་ཅིག་བཞེངས་ཡིན་ཅིག་ལབ་བསྡད་འདུག་དེ་འདྲས་ད་མི་དཀྱུས་མ་ཅིག་གིས་དར་ཆེན་སྐུ་བཞེངས་བཞེངས་མ་ཐུབ་པ་སུ་གང་ཅིག་ཡོད་མ་རེད། ལས་ཀ་སྤྱི་ཚོགས་ལས་ཀ་གལ་ཁོ་ཅིག་བྱེད་མི་འདུག་ཁྱེད་རང་རྔན་པ་ལེན་ཡ་གི་གལ་ཁོ་ཅིག་གིས་ཁྱེད་རང་ལ་འདི་འཇོན་ཐང་དང་གལ་ཁོ་ཅིག་མི་འདུག་ཁྱེད་རང་ད་སང་ཉིན་གནངས་ཉིན་ཁྱེད་རང་དངོས་གནས་བྱས་ན་ཁྱེད་རང་བཙོན་ཁང་ནང་ལ་སླེབས་དགོས་འདུག་ཁྱེད་རང་ནག་ཉེས་ཅན་གྱི་མི་རེད་ཤག་འོ་འདི་ཡིན་ར། ཨ་ནི་དེ་ནས་གསུམ་པ་དེ་ལ་ད་ད་ལྟ་མངའ་སྡེ་ནིའུ་ཡོག་ནིའུ་ཇར་སི་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ཀུན་དགའ་འཕྲིན་ལས་དང་ཁྱེད་ཚོས་ཀྱིས་ང་ཚོ་མངའ་རིས་མི་མང་གི་མིང་འཁྱེར་ནས་མངའ་རིས་མང་ཚོགས་ཀྱི་མིང་འཁྱེར་ནས་ལོ་རྒྱུས་ནང་ལ་བོད་པའི་ལོ་རྒྱུས་ནང་ལ་ཞབས་འདྲེན་ནག་ཉེས་ཆེན་པོ་ཅིག་བཟོས་སོང་ད། ང་ཚོའི་དམག་སྒར་ལ་དངོས་གནས་ཁོ་རང་པད་མ་འབྱུང་གནས་འདྲ་བོ་ཡིན་ན་དངོས་གནས་བྱས་ན་མངའ་རིས་ལ་ལ་རྒྱ་དང་ཤ་ཞེན་ཡོད་ན་ཨ་ནི་མངའ་རིས་མི་མང་གི་མིང་འདི་འཁྱེར་ནས་ད་ད་ལྟ་འདི་ཁ་ལག་འདི་གྲ་སྒྲིག་བྱས་ཡོད་ར། མངའ་རིས་ལ་དངོས་གནས་ཁོ་རང་གི་མི་ཤ་ཚ་དང་ལ་རྒྱ་ཡོད་ན་ཨ་ནི་ཁྱེད་རང་གི་ཡེ་ཤེས་ཕུན་ཚོགས་འདྲ་བོ་འདི་ལ་རྔན་པ་སྤྲད་ཡ་ཡོད་མ་རེད། ཁོ་ལ་རྔན་པ་སྤྲད་ཡ་གི་ཁོ་གི་ལས་ཀ་གལ་ཆེ་ཡོད་མ་རེད་ལབ་ནི་མངའ་རིས་ལ་ལ་རྒྱ་ཤ་ཞེན་ཡོད་ན་འདི་འདྲས་ལབ་པ་རེད། འདི་མེན་པ་བྱས་ཁོ་མཉམ་དུ་འགྲིག་ནི་ད་ཨ་ནི་ཁ་ལག་ཟ་རྔན་པ་ལེན་བྱེད་རོགས་ཡིན། མངའ་རིས་ལ་ལ་རྒྱ་དང་ཤ་ཞེན་ག་བ་འདུག་ངེད་ཀྱི་ཁ་པར་གྱི་འདི་ཅོང་ཙེ་འདི་ཁག་ནི་རོགས་ཡང་འདི་ཆགས་སོང་ཨ། ད་ངེད་ཀྱི་ཡང་ངེད་ཀྱི་ཁ་པར་འདི་གཙང་མ་བཟོ་དགོས་ཐུག་སི་ར་འདི་པར་འདི་ལ། ཨ་ནི་ད་ལྟ་མངའ་རིས་ལ་ལ་རྒྱ་དང་ཤ་ཞེན་མེད་པ་འདི་གསལ་པོ་གསལ་རྐྱང་སྟོན་རེད་ཞུ་ཡ་ཡིན་པ། འདི་སྒང་ལ་གི་ང་ཚོ་བོད་མི་ཚང་མ་གཅིག་ཏུ་སྒྲིལ་ཡ་གི་རྡོག་རྩ་གཅིག་སྒྲིལ་གྱི་བཀའ་མོལ་མ་གནང་བ་བྱས། ཕ་ཡང་སྐྱོ་ཕ་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ་དང་སྤྱི་ཚོགས་ནང་ལོགས་ལ་ཉེན་ཁ་ཆེ་རུ་བཟོ་ཡ་གི་ནི། པད་མ་འབྱུང་གནས་ལགས་ཁྱེད་རང་གིས་འདི་ཉིན་མོ་དེ་ལ་བཀའ་མོལ་འདི་འདྲས་གནང་སོང་འདི་ཧང་སང་ཡ་རེད་ཤག་ཞུ་ཡ་ཡིན་པ། ད་འདི་བློ་ཕམ་ཡ་དང་ག་ལ་འོར་ད། ད་ནག་ཉེས་སྒང་ལ་ནག་ཉེས་ཆགས་ཡ་འདི་ཆགས་སོང་ཞུ་ཡ་ཡིན་པ། ཨ་ནི་ད་ལྟ་འདི་མངའ་རིས་ཀྱི་ད་ལྟ་ཚོགས་གཙོ་ཀུན་དགའ་འཕྲིན་ལས་ཡོད་ར། ཁྱེད་རང་ལ་ང་ཚོའི་མངའ་རིས་མང་ཚོགས་ཀྱི་མངོན་འདོད་མ་རེད་འདུག་ད་ཁྱེད་རང་གིས་ང་ཚོ་མངའ་རིས་འདི་མིང་བྲུས་ནས་ཨ་ནི་མི་ངན་དེ་འདྲས་ལ། ངོ་ཚ་ཕྱི་ལོགས་ལ་སྐད་རྒྱག་ཡི་རྒྱག་ཡི་ཁྱེད་ཚོ་ནང་ལོགས་ལ་རྔན་པ་སྤྲད་སོང་ཨ། ཡིན་ནའི་ཀྱང་ང་ཚོ་མངའ་རིས་མང་ཚོགས་ཀྱིས་ག་རེ་བསམ་བསྡད་ཡོད་ལབ་ད་ར། ད་ལྟ་ད་གསལ་གསལ་ཐིང་ཐིང་ཐོན་སོང་ཨ། གསལ་གསལ་ཐིང་ཐིང་ཆགས་རེད། ད་གང་བྱས་ངོ་དེབ་ནང་ལ་མཐོང་ཡ་འདུག་ཨ། འདི་རྒྱབ་ལོགས་ལ་སུས་ཀྱིས་ཨ་ནི་བཀོལ་སྤྱོད་བྱེད་ཡིན་མེད། འདི་གཟེངས་རྟགས་སྤྲད་དགོས་རེད། འདི་ཁ་ལག་སྤྲད་དགོས་རེད་ལབ་མཁན་བཀོལ་སྤྱོད་བྱེད་མཁན་འདི་ཚང་མ་གསལ་གསལ་ཐིང་ཐིང་ཐོན་ཡོད། ད་ལྷ་ཆོས་སྐྱོང་སྲུང་མ་བཀའ་དྲིན་གྱིས་ཚང་མ་འདི་རྒྱབ་ལོགས་ལ་སུ་ཡོད་མེད། འདི་ཉིན་མོ་དེ་ལ་སུས་མངའ་རིས་རེད་དོ་སུ་རེད་དོ། འདི་ང་ཚོ་ཚང་མས་མི་མང་ཚང་མ་གིས་མངའ་རིས་ནིའུ་ཡོག་ནིའུ་ཇར་སི་གི་ངོ་དེབ་སྒང་ལ་ལྟ་རོགས་གྱིས་ཞུ་ཡིན་པ། འདི་ཉིན་མོ་དེ་ལ་སུ་རེད་ཤག་གཟེངས་རྟགས་སྤྲད་མཁན་ནང་ལོགས་ལ་ངོ་མ་འདི་མཉམ་ཞུགས་བྱེད་མཁན་ངོ་མ་འདི་སུ་རེད་ཤག་གལ་སྲིད་འདི་ནང་ལོགས་ལ་གནད་ཡོད་མི་སྣ་དང་སྔོན་མ་ནས་ཕྱག་ལས་གནང་རྒྱུ་དེ་ཚོ་ཡོད་པ་ཡིན་ན་ཁོང་ཚོ་ཡིན་ན་གི་མ་འོངས་པ་ལ་ཐུགས་བསམ་བཞེས་དགོས་རེད། སོ་སོ་ནག་པོ་སྒང་ལ་ནག་པོ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། རྨ་བྱ་མ་རེད་བ། ང་ཚོ་མི་རེད་བ། སོ་སོ་རྨ་བྱ་ཡིན་ན་དུག་ཟ་དགོས་རེད། ང་ཚོ་མི་ཡིན་དུས་ཀ་ནི་སོ་སོ་ཡི་དུག་ཟ། སོ་སོ་ནང་མི་དང་ཉེ་འཁོར་དེ་ཚོ་ལ་དུག་སྤྲད་པ་གཅིག་པ་ཆགས་རེད་བ། དེ་འདྲ་མིན་པ་བྱས་ད་འདི་ང་ཚོས་མངའ་རིས་མི་མང་དང་ད་ལྟ་ཆོལ་ཁ་གསུམ་གྱི་མི་མང་ལ་ག་རེ་ཞུ་ཡིན་ལབ་ད་འདི་ངོ་དེབ་ལྟ་རོགས་གྱིས། པར་རིས་དེ་ཚོ་ལ་ལྟ་རོགས་གྱིས། སུ་འདུག་འདི་ནང་ལོགས་ལ་དམིགས་བསལ་གྱི་ཧང་སང་དགོས་ཡ་ཅིག་ག་རེ་འདུག་ལབ་ད་ང་ཚོ་སྤྱི་ཚོགས་འདི་ད་ལྟ་འདི་གལ་ཡོད་བ་འདི་གི་རྒྱུ་རྐྱེན་གཙོ་བོ་འདི་གཙོ་བོ་ཆགས་ངེས་བྱོས་ར། འདི་ནང་ལོགས་ལ་ཡོད་རེད་ད། ང་ཚོ་སྤྱི་ཚོགས་འདི་གལ་ཡ་གཙོ་བོ་འདི་ག་ནས་ཆགས་རེད་ལབ་ན། ཟླ་སྒྲོན་ཤར་གླིང་གི་སྐད་ཆ་ཆུང་ཆུང་ཅིག་ཨ་འབྲུག་ཚེ་བརྟན་ལ་ལབ། ཨ་ནི་ཨ་འབྲུག་ཚེ་བརྟན་གྱི་སྐད་ཆ་འདི་ཕ་ངའི་སྲིད་ཟུར་ལ་བཀྱག་ཨ་སྲིད་ཟུར་གཡང་ལ་གཡུག་འོ་དེ་འདྲ་ཆགས་རེད་བ། ང་ཚོ་སྤྱི་ཚོགས་འདི་གལ་ཏེ་དེ་ནས་ནི་གལ་རེད་བ། གཞན་པ་ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོད་རེད། ལས་འགན་ཕྱག་ལས་གནང་མཁན་གྱིས་ཕྱག་ལས་གནང་གི་ཡོད་རེད། མ་འགྲིག་པ་ཡིན་ན་ཡང་ཁོ་རང་ཁོ་རང་གྲོས་ཚོགས་ནང་ལ་ཐེར་འདོན་གནང་མཁན་ཅིག་གིས་གནང་འགྲོ་གི་འདུག་བ། འདི་དུས་གང་སྤྱི་ཚོགས་གས་ཆག་ཆེན་པོ་འགྲོ་ཡོད་མ་རེད། ད་སྤྱི་ཚོགས་གས་ཆག་ཆེན་པོ་བཏང་མཁན་འདི་གི་དོན་རྐྱེན་གཙོ་བོ་འདི་འདི་ནང་ལོགས་ལ་མཉམ་ཞུགས་བྱེད། འདི་ནང་ལོགས་ལ་ད་འདོད་གཞན་པ་དེ་འདྲས་འདུག་བ། དེ་རྒྱབ་ལྗོངས་ཁྱོན་ནས་མེད་སྐྱོ་དེ་འདྲས་དེ་ཚོ་གིས་ད་མངའ་རིས་མིང་འདི་བེད་སྤྱོད་བྱེད་ཡིན་པ་འདི་ད་གང་ཅི་གསལ་སྟོན་ཆགས་པ་འདི་ཡང་ང་ཚོ་མངའ་རིས་མང་ཚོགས་ཀྱི་སེམས་པ་སྐྱོ་དགོས་ཡ་དང་འདི་ཡོད་མ་རེད། དེ་ཡིན་ནའི་ང་ཚོ་མངའ་རིས་མང་ཚོགས་ནས་མེད་པ་འདི་གསལ་བོ་གསལ་རྐྱང་རེད། འདི་ཞུ་ཡ་ཡིན་པ། ཨ་ནི་ད་ལྟ་ཀུན་དགའ་འཕྲིན་ལས་ཁ་སང་ཉེ་ཆར་ང་ཚོའི་མངའ་རིས་ཀྱི་མིང་འཁྱེར་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡོད་རེད་ར། བརྟན་བཞུགས་ཕུལ་བ་དེ་ད་ཡག་པོ་རེད། ད་ཡིན་ནའི་ད་འོ་དེ་གི་དངུལ་མང་པོ་ག་བ་འགྲོ་ཡོད་མེད། ལྷག་མ་ག་བ་ཡོད་མེད། ལྷག་མ་ཡོད་པ་དེ་ཚོ་དེ་འདྲའི་གཟེངས་རྟགས་དང་ཁ་ལག་ལ་འགྲོ་སོང་མ་བཏང་བ་བྱས། ད་ལྟ་མངའ་རིས་ནང་ལོགས་ལ་ཉམ་ཐག་མང་པོ་ཡོད་རེད་ར། མངའ་རིས་ནང་ལོགས་ཉམ་ཐག་མང་པོ་དེ་ཚོ་ལ་རོགས་པ་བྱེད། དེ་མིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལྟ་ང་ཚོས་མདོ་དབུས་ཁམས་གསུམ་ནས་མི་མང་ཉམ་ཆུང་ཁང་པ་མེད་སྐྱོ་ཐོབ་ཐང་མེད་སྐྱོ་1900་ག་ཚོད་ཅིག་འདུག་ཨ། དེ་ཚོ་ལ་ཕན་པ་གི་པེ་ཤ་དེ་ཕར་སྤྲད་རོགས་གྱིས། རྩིས་ཁྲ་ཁ་གསལ་ཏིང་ཏིང་སྟོན་རོགས་གནང་ལབ་ནས་ཞུ་ཡ་ཡིན་པ། མ་གཞི་ནས་ཁྱེད་རང་ས་ཆ་གཉིས་ཀྱི་ཚོགས་གཙོ་བྱེད་ཡ་གི་ཁྱེད་རང་ལ་ཐོབ་ཐང་ཡོད་མ་རེད། ང་ཚོ་མངའ་རིས་མི་རྫོགས་རེད་པས་ཁྱེད་ཚོ། འོ་དེ་ཕྱིན་ནས་འདི་ཁྱེད་རང་ལ་གསལ་བོ་ལན་འདེབས་ཡིན་རོ། ཨ་ནི་ང་ཚོ་མངའ་རིས་ནང་ལོགས་ལ་བྱས་རྗེས་བཞག་བཞག་རྒྱུ་ད་ལྟ་མི་སྣ་ག་ཚོད་མང་པོ་འདུག་དེ་ཚོ་ལ་གཟེངས་རྟགས་མ་སྤྲད་པ་བྱས། དེ་ཚོ་ལ་ཁ་ལག་མ་སྤྲད་པ་བྱས། ད་མི་ནོར་འཁྲུལ་བྱེད་མཁན། དམངས་གཙོ་ཀ་བ་གསུམ་སྦོ་ལུག་བཅུག་མཁན། འདི་སྒང་ལ་བུད་མེད་ལ་བཙན་གཡེམ་དང་འཁྲིག་སྤྱོད་ཀྱི་བརྙས་བཅོས་བྱེད་མཁན། མི་ནག་ཉེས་ཅན་འདི་འདྲ་ལ་ཁ་ལག་སྤྲད་པ་འདི་ལ་ད་མངའ་རིས་མི་མང་ཚང་མས་ཀྱི་བློ་ཕམ་ཡོད་རེད། འདི་མངའ་རིས་མི་མང་གི་མ་རེད་དོ་ཞུ་ཡ་ཡིན། ད་འདི་མངའ་རིས་མི་མང་གི་མཚོན་ཡ་ཁོ་ར་མཚོན་ཐུབ་པ་ཁོ་ར་མི་འདུག་ཨ། པར་རིས་དེ་ཚོ་ལ་ལྟ་རོགས་གྱིས། འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད། ད་ངས་མཐའ་མ་འདི་ད་ལྟ་ང་ཚོའི་མི་མང་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ད་ང་ཚོ་ཚང་མ་མདོ་དབུས་ཁམས་གསུམ་ནས་མི་ཡག་ག་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དྲང་པོ་གཅིག་ལ་སྤྱི་བ་འདི་ཡག་པོ་གཅིག་ལ་འགྲོ་ཡོང་། སྐྱབས་མགོན་རིན་པོ་ཆེ་དབུ་དཔུང་འདེགས་ཞུ་མཁན་གྱི་མི་གཅིག་སླེབས་ཡོང་། ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་ཅིག་འགྲོ་ཡོང་། བོད་མི་ཆོལ་ཁ་གསུམ་གྱི་དཀའ་ངལ་ཡོད་པ་འདི་སེལ་ཡོང་བསམ་མཁན་རྐྱང་རྐྱང་རེད་ར། འོ་དེ་བྱས་ན་ང་ཚོ་ཚང་མ་དེ་འདྲའི་འདྲ་བོ་གཅིག་ལ་བསམ་བློ་བཏང་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་མི་ངན་ཁ་ཤས་ཅིག་གིས་ཡར་ཐོན་ནས་སྡིངས་ཆ་བེད་སྤྱོད་ལོག་པ་བཏང་བ་དང་དེ་ཚོ་ལ་སེམས་ཁྲལ་གནང་དགོས་མ་རེད། སྤྱི་ཚོགས་ག་རེ་ཡིན་ན་གི་སྤྱི་ཚོགས་ནང་ལོགས་ལ་མི་ཡག་ག་མང་ང་ཡོད་རེད། སྡུག་ག་ཉུང་ང་ཡོད་རེད། ཡིན་ནའི་གི་ཡག་ག་དེ་ཚོས་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་ད་ཐོན་ནས་བཀའ་མོལ་གནང་གི་ཡོད་མ་རེད་དེ། ཐུག་ས་གཅིག་ལ་དང་སྐྱེ་ས་གཅིག་ལ་ཡིན་ན་ཏག་ཏག་སྐྱེ་གི་རེད། འདི་དེ་སྔ་ནས་ད་ལྟ་དཔེ་མཚོན་བཞག་ཡོད་རེད། མ་འོངས་པ་ལ་ནས་འདི་འདྲས་གནང་གི་རེད། སྡུག་ག་ཡིན་ན་དྲང་པོ་བྱེད་ཀྱི་མེད་བ། ཁྲིམས་ལ་འགྲེལ་བཤད་ལོག་པ་རྒྱག་གི་ཡོད་བ། ཨ་ནི་ཁྲིམས་ལྟ་བ་ལངས་ཕྱོགས་འདི་བོད་མིའི་སྒྲིག་འཛུགས་གཏོར་ཡ་དང་བོད་མིའི་སྤྱི་ཚོགས་ཁོ་རང་དཀྲུག་དཀྲུག་བཏང་ཡ་དང་སྐྱབས་མགོན་རིན་པོ་ཆེའི་དགོངས་པ་དཀྲུག་དཀྲུག་བཏང་མཁན་དེ་ཚོ་ཡིན་ན་ཁོ་ཉུང་ཉུང་ཉུང་ཤས་ཅིག་རེད། འདི་ཁོ་ལ་ད་ཉུང་ཤས་འདི་ཉུང་དུ་ཉུང་དུ་འགྲོ་གི་རེད་བསམ་གྱི་འདུག་ར། འོ་དེ་འདྲས་འདི་སྒང་ལ་ད་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ད་ལྟ་སྐབས་17པའི་གྲོས་ཚོགས་འཐུས་མི་ལ་ད་ད་ལྟ་སྤྱི་བའི་རྐུབ་བཀྱག་སྒང་ལ་བཞུགས་ཡོད་རེད། ཁྱོད་ཚོ་ང་ཚོའི་གི་གྲོས་ཚོགས་འཐུས་མི་སྤྱི་བའི་གི་མི་ཆགས་བསྡད་འདུག་ག་ནི་ཁྱོད་ཚོ་ལ་ང་ཚོ་ལབ་ཡས་ཀྱི་ཐོབ་ཐང་ཡོད་རེད་བ། ཁྱོད་ཚོ་ལ་ང་ཚོ་ག་རེ་འབོད་སྐུལ་ཞུ་ཡ་ཡིན་ལབ་ད། ཁྲིམས་གཞི་བཟུང་འགྲོ་རོགས་གྱིས། ཁྲིམས་ལ་བརྩི་སྲུང་བྱེད་རོགས་གྱིས། དགེ་བཤེས་ཨ་ཀྲོ་རིན་ཆེན་གྱི་ཁ་སང་སྦེང་ལོར་ལ་ཨ་ནི་རྙོག་དྲ་བཟོ་མཁན་དེ་སྤྱི་ཚོགས་ནས་རེད། ཨ་ནི་ང་ཚོ་མེན་ད་ལབ་ནི་ཕ་སྐད་མཐོན་པོ་ཐོག་ནས་ཅིག་མ་བཤད་དེ་ཤག་ང་ཚོའི་ངོས་ནས་ག་རེ་ཞུ་ཡ་ཡིན་ལབ་ད་ར་ཡ། ང་ཚོའི་ངོས་ནས་རྙོག་དྲ་བཟོ་ཡ་གི་འདོད་པ་མེད། ལྷན་རྒྱས་ཚོ་རྐུབ་བཀྱག་སྒང་ལ་བཞུགས་ནས་ཁྲིམས་འདི་ཁྲིམས་ལ་འགྲེལ་བཤད་ལོག་པ་མ་བརྒྱབ། ཁྲིམས་གཞི་བཟུང་འགྲོ་ནི་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཡིག་འདི་མགོ་ལ་བཀུར་ནི་ཨ་ནི་ད་ཡིག་ཆ་ཨང་39་མ་བླངས་ནི་ཡག་པོ་བྱས་ནས་ཕྱག་ལས་གནང་ནས་ཕེབས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་སྐད་བརྒྱབ་ན་གས་ནི། སྐད་བརྒྱབ་ནས་དོན་དག་མེད་རེད། སྐད་འདི་དུས་ལབ་ཆོག་གི་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནས་ཡར་ལངས་ཀྱི་མེད་ད། ཁྱེད་ཚོ་ཡག་པོ་བྱེད་ཀྱི་མི་འདུག་ཁྱེད་ཚོ་ཁྲིམས་སྲུང་གི་མི་འདུག་ཁྲིམས་ལ་འགྲེལ་བཤད་ལོག་པ་རྒྱག་གི་འདུག་ཨ་ནི་འདི་བྱས་ནས་ང་ཚོས་སྐད་རྒྱག་དགོས་རེད། འོ་འདི་ཞུ་ཡ་ཡིན་པ། ཨ་ནི་འདི་སྒང་ལ། ཨ་ནི་ད་ལྟ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས་དང་ཁོང་ཚོས་ཡང་ཡིག་ཆ་ཨང་39པ་དེ་ཡོད་རེད་ལབ་ནས་ཡང་མི་མང་ནང་ལོགས་ལ་ཅིག་བཤད་གནང་གི་འདུག་ད་ཡིག་ཆ་ཨང་39པ་དེ་ད་མེད་པ་དང་ནུས་མེད་ཡིན་པ་དང་འདི་ཁྲིམས་ཀྱི་ཁྲིམས་གཞི་བཟུང་འགྲོ་མེད་པ་དང་འདི་བྱ་རིམ་ཏག་ཏག་འགྲོ་མེད་པ་དེ་ཚོ་ཚང་མ་མཁྱེན་བཞིན་དུ་འགྲེལ་བཤད་ལོག་པ་དེ་འདྲས་བསྐྱར་ནས་བསྐྱར་དུ་མ་སྐྱོར་རོགས་གནང་ཞུ་ཡ་ཡིན་པ། བཀའ་སྤྱི་གཉིས་ཀྱི་ཐུན་མོང་ནས་ཕྱག་ལས་གནང་ན་ག་འདྲས་འདུག་ད་ད་ལྟ་འཇར་མ་ནི་དང་དེ་བ་ལ་ཕེབས་འདུག་བཀའ་སྤྱི་གཉིས་ཀྱི་མཉམ་དུ་ཡིན་ན་ང་ཚོ་ཚང་མ་མཐུན་པོ་ཡག་པོ་ཡོང་གི་རེད་བ། ལྟ་བ་མཁྲེགས་བཟུང་དེ་ཚོ་མར་སྤངས་ནི་ཨ་ནི་དངོས་གནས་ཁོ་རང་ལྷན་རྒྱས་ཚོའི་དགེ་བའི་བཤེས་གཉེན་རེད། ལྷན་རྒྱས་ཚོ་སངས་རྒྱས་ན་བཟའ་མཆོད་ནི་ཨ་ནི་ལྷན་རྒྱས་ཚོ་ཚད་མ་རིག་པ་དང་ཚང་མ་གཟིགས་ཡོད་རེད། ཨ་ནི་འདི་ད་དེ་འདྲའི་མཁྲེགས་བཟུང་གི་ལྟ་བ་འདི་དོར་ནས་ཨ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་ཡ་འདི་གལ་ཆེན་པོ་རེད། འདི་ང་ཚོས་ཀྱི་འབོད་སྐུལ་ཞུ་དགོས་རེད། གང་ཅི་ལ་ལྷན་རྒྱས་ཚོ་ད་ལྟ་སྤྱི་བའི་རྐུབ་བཀྱག་སྒང་བཞུགས་ཡོད་རེད་བ། ད་འདི་མེན་པ་བྱས་ཨ་ནི་ཚང་མ་ཕ་དེ་ཚོ་ཁྲིམས་ཀྱི་ད་འགྲེལ་བཤད་ལོག་པ་དེ་བསྐྱར་ནས་བསྐྱར་དུ་མེན་པ་བྱས་ཚང་མ་འཆམ་མཐུན་ངང་ནས་ཨ་ནི་ཡག་པོ་བྱས་ནས་སྤྱི་ཚོགས་དེ་ཁྲིད་ཐུབ་པ་ཡིན་ན་ཨ་ནི་ག་རེ་ན་ཡག་ག་ཡོང་གི་རེད་བ། དེ་མིན་དེ་འདྲས་ཕྱིན་མཁྲེགས་བཟུང་བྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་མང་གཙོ་གི་ལངས་ཡ་འདི་ལངས་གི་རེད། ང་ཚོ་མང་གཙོ་ནས་ཡར་རྙོག་དྲ་ལངས་ཡ་གི་འདོད་པ་རྩ་བ་ཉིད་ནས་མེད། འོ་འདི་ཞུ་ཡ་ཡིན་པ། ཨ་ནི། ད་སྤྱི་ཚོགས་ནང་ལ་པར་རིས་ཡར་མར་བཟོས། ངས་ང་ཅི་པར་རིས་ཡར་མར་བཟོས་འདྲ་ག་རེ་བཏང་བ་ཡིན་ན་ཡང་སྐྱོ་མགོ་ནས་བཏང་རོགས་གནང་། ང་ནི་འདི་གི་ལ་དགག་སྡོམ་གལ་སྐུ་ཅི་མེད། དགག་བྱ་གལ་སྐུ་ཅི་མེད། ཁྱེད་རང་ཚོས་པར་རིས་བཟོ་མཁན་ཡོད་ན་བཟོ་རོགས་གནང་། པར་རིས་ནི་མི་གང་བྱུང་མང་བྱུང་ཚང་མ་གིས་བཟོ་གི་འདུག་བ། ཁྱེད་ཚོ་གིས་པར་རིས་བཟོས་ན་བཟོ་རོགས་གནང་ཞུ་ཡ་ཡིན་པ། འདི་ང་གལ་ཞུ་ཡ་མེད། ཡིན་ནའི་གི་ང་རང་གི་བོད་མི་གཅིག་ཡིན་པ་ཆ་ནས་ང་རང་གི་སྐད་ཆ་བཤད་ཡ་འདི་སྤྱི་ཚོགས་དྲ་རྒྱ་ནང་ལ་ང་རང་གི་ཐོབ་ཐང་། དམངས་གཙོའི་གི་ཐོབ་ཐང་འདི་ང་རང་གིས་བེད་སྤྱོད་སྤྱོད་དགོས་རེད། ང་དམངས་གཙོའི་ཐོབ་ཐང་བེད་སྤྱོད་པ་མ་ཚད་དམངས་གཙོའི་ལས་འགན་འདི་ཡང་ཏག་ཏག་སྒྲུབ་མཁན་ཅིག་ཡིན། འོ་དེ་ཞུ་ཡ་ཡིན་པ། ཡིན་ནའི་ང་གི་ཐོག་ལ་ཡང་དོན་ནི་གཞན་པ་དེ་འདྲའི་སྤྱི་ཚོགས་དྲ་རྒྱ་ཐོན་ནས་ངའི་པར་དེ་བཞག་ནས་ནི་ང་ལ་འགྲེལ་བཤད་རྒྱག་མཁན་ཞིག་འདུག་འོ་དེ་ཚོ་ལ་ཁྱེད་རང་རང་གི་ལ་ལྟ་བ་ལངས་ཕྱོགས་དེ་ཕར་འགྲེལ་བཤད་རྒྱབ། ངའི་པར་དེ་རྒྱབ་ལོགས་ལ་བཞག་ནས་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། འོ་དེ་ང་ལན་གསལ་བོ་ཅིག་ཞུ་མཁན་འཕྲོ་སོང་། གཞན་པ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡང་ཕར་ལན་བཞག་ཚུར་ལན་རྒྱབ་དེ་འདྲས་རྒྱག་དགོས་ཡ་མི་འདུག་དེ་འདྲས་རྒྱག་ཡ་གི་ང་དེ་འདི་ཡས་མེད་ཞུ་ཡ་ཡིན་པ། ཨ་ནི་ད་ང་ཚོ་ཚང་མ་ཨ་ནི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོ་ཚང་མ་གཅིག་ནུས་པ་སྤུངས་ཡ་ཡོད་ན། ད་ལྟ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གསུང་གི་འདུག་ནུས་པ་སྤུངས་ཡ་ཡོད་ན་ཁ་ཕར་རྒྱ་མི་ལ་ལྟ་ནི་ཨ་ནི་ཕ་གི་ལ་དར་ནག་ཡིན་ན་རེད། དར་དམར་ཡིན་ན་རེད། ཕར་སྟོན། ང་ནི་དར་དམར་མེད་མེད། དར་ནག་ཡང་མེད། ང་ཚོ་ནང་ལོགས་ལ་དར་ནག་དང་དར་དམར་དང་དེ་འདྲས་དགོས་ཡ་ཡོད་མ་རེད། ང་ཚོ་ནང་ལོགས་ལ་ག་རེ་དགོས་རེད་ལབ་ད་བོད་མི་གཅིག་རྒྱལ་བ་རིན་པོ་ཆེའི་དབུ་བ་དཔུང་འདེགས་ཞུ་མཁན་བོད་མི་གངས་ཅན་པ་རྩམ་ཟན་གཅིག་དེ་འདྲས་དགོས་རེད་མ་གཞི་དར་ནག་དང་དར་དམར་ང་ཚོ་ནང་ལོགས་ལ་དགོས་ཡོད་མ་རེད། གལ་སྲིད་དར་དམར་དང་དར་དམར་ཨེ་འདྲས་དར་ནག་དང་དར་ནག་དར་དམར་དེ་འདྲས་ཡོད་ན་ཕར་རྒྱ་མི་ལ་ཁ་ལྟ་རོགས་གྱིས། ང་ཚོ་སྤྱི་ཚོགས་ནང་ལ་ཡོད་པ་འདི་གཅིག་གཅིག་དེ་དྲང་པོ་བཤད་ཀྱི་ཡོད་རྒྱུ་རེད། གཅིག་དེ་ནི་འགྲེལ་བཤད་ལོག་པ་བརྒྱབ་དེ་ནི་སྤྱི་ཚོགས་ལ་མགོ་དཀྲུག་དཀྲུག་བཏང་གི་ཡོད་རྒྱུ་རེད། འོ་འདི་བྱས་ནི་ང་ཚོ་སྤྱི་ཚོགས་མི་མང་མང་ཚོགས་ཡིན་ན་གས་ད་འདི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ལྟ་དེ་ནི་དུས་ཚོད་འཕྲོ་བརླག་བཏང་དགོས་མ་རེད། དེ་ལས་ལྷག་ད་ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན། ཨ་ནི་སོ་སོ་ཁ་འདོན་སྐྱོར། དེ་ལས་ལྷག་ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱིས་ ག་འདྲའི་བཀའ་སློབ་ཡག་པོ་གནང་གི་འདུག་ཨ་ནི་དེ་ཚོ་གསན་གཟིགས་གནང་ན་ཨ་ནི་དུས་ཚོད་འཕྲོ་བརླག་བཏང་དགོས་མ་རེད་བ། མི་སྒེར་གཅིག་གིས་གང་བྱུང་མང་བྱུང་བཤད་བསྡད་རྒྱུ་དེ་འདྲས་ད་མི་མང་པོ་ཅིག་མིང་འབོད་ཀྱི་འདུག་བ། དེང་སང་དེ་འདྲས་བཤད་ཀྱི་འདུག་དེ་འདྲས་ཤོད་དེ་ཚོ་ལ་དུས་ཚོད་འཕྲོ་བརླག་བཏང་བ་ཡིན་ན་སོ་སོ་དུས་ཚོད་འཕྲོ་བརླག་རེད་བ། གཞོན་སྐྱེས་ཚོ་ཡིན་ན་གི་དངོས་གནས་དྲང་གནས་སོ་སོའི་ལས་འགན་མི་གིས་འགྲེལ་བཤད་རྒྱག་དགོས་མེད་བ། ང་རང་ལས་འགན་ག་རེ་རེད་འདུག་སོ་སོ་ངོ་ཚོར་ནས་ནི། དེ་འཕྲོད་བསྟེན་དང་ད་ཟ་ཡ་འཐུང་ཡ་དེ་ཚོ་ཡག་པོ་བྱས་ནས་ལོངས་སུ་སྤྱོད་ནས་དངོས་གནས་བོད་མི་གཞོན་སྐྱེས་ཚད་ལྡན་ཅིག་ཡིན་པ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ཕ་མ་ཚོ་ཡིན་ན་གི་བོད་ཡིག་འདི་གལ་ཆེན་པོ་ཅིག་བརྩིས་ནས་ནི་དངོས་གནས་དྲང་གནས་བོད་ཡིག་འདི་ལ་སོ་སོ་སྤུ་གུ་ལ་བོད་ཡིག་བྲིས་ཀློག་འདི་གལ་ཆེན་པོ་རེད་ཤག་ད་ང་རང་བོད་ཡིག་བྲིས་ཡ་འདི་ཡག་པོ་ཤེས་ཀྱི་མེད་ཙང་ད་ང་རང་དཔེ་སེམས་པ་གཏིང་ལ་འགྱོད་པ་འདུག་ར། ད་ང་སྦྱང་ཡ་ལ་ད་སློབ་སྦྱོང་སྦྱང་ཡ་ལ་མཐའ་ཡོད་མ་རེད་དེ། ཚང་མ་གིས་བོད་ཡིག་འདི་ཤེས་དགོས་ཡ། བོད་ཡིག་བྲིས་ཀློག་བྱེད་དགོས་ཡ། བོད་ཡིག་བེད་སྤྱོད་བྱེད་དགོས་ཡ་འདི་དངོས་གནས་དྲང་གནས་ང་ཚོའི་བླ་སྲོག་ཡིན་འདུག་ག་ནི། ད་འདི་མེད་པ་ཡིན་ན་དངོས་གནས་དྲང་གནས་སྐད་རིགས་གཞན་པ་མ་ཤེས་ནས་ང་དཔའ་ཞུམ་གྱི་མི་འདུག་ད་དྲང་པོ་བཤད། བོད་ཡིག་འདི་ཡག་པོ་བྲིས་མ་ཐུབ་ནས་ང་ད་སེམས་པ་དཔེ་དཔའ་ཞུམ་གྱི་འདུག་དངོས་གནས་ཁོ་རང་འདི་ཡོང་གི་འདུག་འོ་དེ་བྱས་ནས་ང་ཚོའི་བོད་པ་ཡིན་ཙང་བོད་ཡིག་བྲིས་ཡ་ཀློག་ཡ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཨ་ནི། ང་ཚོའི་གཞོན་སྐྱེས་ཚོ་ལ་འདི་ད་ལྟ་ནས་ཡག་པོ་བྱས་མ་སློབ་ན་མ་འོངས་པར་ལོ་10་15་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུང་གི་དང་དངོས་གནས་དྲང་གནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བོད་ཡིག་སྐད་ཡག་པོ་རྒྱག་ཡ་མེད་པ་བྲིས་ཡག་པོ་མ་ཤེས་པ་ཡིན་ན་ང་རང་རྒན་པ་གི་ཆ་ནས་ནོར་འཁྲུལ་དང་ཨ་ནི་ངོ་ཚ་བོ་ཆགས་དགོས་ཡ་དེ་རེད་དོ། ད་འོ་དེ་འདྲ་རེད། ཨ་ནི་འདི་ད་རིང་སྐད་ཆ་འདི་ད་འདི་ག་རང་བཞག་ཡ་ཡིན། ཨ་ནི་ད་ཚང་མས་ཀྱི་ཨ་ནི་ག་ལབ་དགོས་རེད་ད། ཡང་མ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་གི་མེན་པ་བྱས་སྤྱི་ཚོགས་འཆམ་མཐུན་ཡོང་ཡ། ཨ་ནི་ཚང་མ་ལ་སོ་སོ་སོ་ལ་བདེ་བ་དགོས་ཡོད་ར། སྡུག་བསྔལ་སུ་གཅིག་ལ་དགོས་ཡོད་མ་རེད་བ། ང་ཚོ་ཚང་མ་ད་ནོར་འཁྲུལ་བྱེད་མཁན་དེ་ཚོ་ཡིན་ན་གི་ཤང་ཉལ་གི་ཡོད་ར། དགོང་དག་ཉལ་དུས་ག་ནི་ད་མི་ངན་དེ་འདྲའི་མཉམ་དུ་ལ་འགྲིག་ནས་ནི་སོ་སོ་ལ་སྐབས་སུ་རིང་ག་ལ་ད་སོ་སོ་ལ་ཚོར་བ་ད་གཅིག་ཡོང་གི་ཡོད་རྒྱུ་རེད། ད་དེ་གཟེངས་རྟགས་རག་བྱེད་ཁ་ལག་རག་བྱེད་ནས་ཡིན་ནས་ད་མ་ཉལ་དུས་ག་ནི་སུ་མཉམ་དུ་ལ་འགྲིག་ནས་ཁ་ལག་ཟ་ཡིན། སུ་རྩ་ནས་གཟེངས་རྟགས་ལེན་ཡིན། ད་ན་ནི་ད་དངོས་གནས་དྲང་གནས་འགྱོད་པ་དང་སྡིག་པ་དང་ཨ་ནི་སྤྱི་ཚོགས་འདི་ལ། འཆམ་མཐུན་ཡོང་ཡ་མེད་པ་བཟོས་པ་འདི་གི་ནག་ཉེས་འདི་འཁྱེར་ཡ་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན་པ། ཨ་ནི་ད་ཚང་མ་གིས་ནི་མཐུན་པོ་གནང་རོགས་གནང་། ཨ་ནི་ད་གཞན་པ་ད་མ་འོངས་པ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་དོན་མ་གོ་ཡ་གི་ང་སྨོན་ལམ་རྒྱག་གི་ཡོད། དངོས་གནས་ཚང་མས་གིས་ཡག་པོ་གནང་རོགས་གནང་། འགན་འཁྱེར་མཁན་ཚང་མས་གིས་སྤྱི་བ་ལ་བསམ་ནས་སྐྱབས་མགོན་རིན་པོ་ཆེ་དབུ་འཕང་བསྟོད་ཀྱི་ཞུ་ཡ་གི་ནི་འབད་བརྩོན་རོགས་གནང་། དུས་ཚོད་འཕྲོ་བརླག་བཏང་ཡ་དང་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་ལ། ཨ་ནི་བྱ་བ་དེ་འདྲའི་ནང་ལ་མ་ཚར་མ་ལྷུང་བ་དང་། ཨ་ནི་སོ་སོ་སྤུ་གུ་ཡིན་ན་ཀྱེ་ལྟ་བ་ལངས་ཕྱོགས་ཡག་པོ་དེ་འདྲའི་ཡོག་ལ་འགྲོ་ཐུབ་ཡ་དང་། ཁྲིམས་དང་མཐུན་པ་གི་འགྲོ་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་ལ་དབུ་འཕང་བསྟོད་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་བཀའ་གཞི་བཟུང་། རྒྱལ་བ་རིན་པོ་ཆེ་མཚན་འབོད་པ་གཅིག་པུ་མིན་པ་བྱས་བཀའ་གསུང་ཅི་སྒྲུབ་ཞུ་ཡ་གི་ཨ་ནི་སོ་སོ་སྤུ་གུ་དེ་ཚོ་ལ་མ་འོངས་པ་ལམ་སྟོན་གནང་དགོས་རེད། མ་གཞི་སོ་སོ་གི་མཁྲེགས་བཟུང་ཕྱིན་ཏེ་སོ་སོ་གི་མི་ངན་པ་ཞིག་འོག་ལ་འགྲོ། སྤུ་གུ་ཡ་འདི་འོག་ལ་འགྲོ་བ་ཡིན་ན་ཨ་ནི་ག་ཚོད་ཀྱི་ད་འདི་ཆགས་རེད་ར། ནོར་འཁྲུལ་འོང་དེ་ཕྱིན་ནས་ད་མ་འོངས་པ་ཚང་མ་ལ་བསམ་བློ་བཏང་རོགས་གནང་། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ། ང་ཚོ་ཚང་མ་བོད་པ་གཅིག་རེད་ད། ང་ཚོའི་གི་རྒྱལ་ཁབ་འདི་ནི་བོད་ཀྱི་རྒྱ་མིའི་འོག་ལ་ཤོར་བསྡད་ཡོད་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། ཨ་ནི་ད་ཐུགས་རྗེ་ཆེ་གནང་། ང་ངར་ངར་བྱས་ནས་བཤད་ན་ངའི་རོགས་པ་འདི་ཚོ་གི་གད་མོ་ཤོར་ནས་སྐད་ཆ་བཤད་འོང་འདུག་ངར་ངར་བྱས་ནས་བཤད་ཡ་མི་འདུག་ལབ་ཀྱི་འདུག་ཡ། ཨ་ནི་ད་མཚམས་མཚམས་ལ་ཡང་ཚོར་བ་དང་འདི་རྐྱེན་པས་ཀྱི་ངར་ལ། ངར་བའི་ཐོག་ནས་འགྲོ་གི་འདུག་ཡིན་ན་ང་ནམ་རྒྱུན་ནས་གཤིས་ཀ་འདི་དེ་འདྲས་མེད། ང་རང་གཞས་བཏང་ཡ་དང་སྐད་ཆ་བཤད་ཡ་དང་ཨ་ནི་ཞལ་འདོན་ཀློག་ཡ་དང་དེ་འདྲས་དགའ་པོ་ཡོད་བ། ཨ་ནི་མ་འོངས་པ་ལ་ང་ཚོ་ཚང་མ་ད་ཡག་པོ་སྤྱི་ཚོགས་ལྷིང་འཇགས། ཨ་ནི་ད་ལྟ་རྒན་དེ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཕྱག་ལས་ཧང་སང་ཡ་ཡག་པོ་གནང་གི་འདུག་བ། དེ་ཚོ་ལ་མངོན་པར་བསྟོད་ནས་ཨ་ནི་ང་ཚོའི་གྲོས་ཚོགས་དེ་ཡག་པོ་ཆགས་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་ཆེ་བ་དེ་བསྐོས་གྲུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡག་པོ་ཆགས་ཀྱི་རེད། ད་ད་ལྟ་རྒྱ་ནག་ནང་ལ་གི་ནད་ཡམས་འདི་ཉུང་དུ་ཉུང་དུ་འགྲོ་གི་འདུག་འགྲོ་བའི་རེ་བ་ཡོད། ཨ་ནི་བོད་མི་ཚང་མ་ལྷིང་འཇགས་ཡོང་བ་ཡིན་ན་ང་ཚོ་ཚང་མ་ག་རེ་གཞས་བཏང་ཡ་འདྲ་བོ་དང་ཨེ་འདྲ་ཡོད་ན་ཡག་པོ་འདུག་ཨ། ཨ་ནི་ང་ཚོ་ལྷག་དཀར་སྲུང་བརྩི་འདི་ད་ཕྱོགས་མཐའ་ཁག་ཚང་མ་ལ་ཡག་པོ་དཔེ་སྲུང་བརྩི་གནང་གི་འདུག་ཨ། ད་འདི་ག་ལེ་ག་ལེ་ཡང་གཞས་ཞབས་བྲོ་གཅིག་པོ་གཅིག་ལ་མིན་པ་བྱས། ཨ་ནི་གཞས་ཞབས་བྲོ་ད་ལྟ་སྤྲེལ་བཏང་ནས་བཏང་བ་གཅིག་པོ་མིན་པ་བྱས། ང་ཚོའི་རྒན་པ་གི་ཁ་ནས་སྔོན་མ་ཡོད་རེད་བ། ང་ཚོ་ཆུང་དུས་ཀ་ནས་རྒན་པ་དེ་ཚོས་ཀྱི་གཞས་མཚན་གང་འཁྲབ་ཀྱི་འདུག་བ། ཁ་ནས་བཏང་ཡ་ཡོད་བ། ཨ་ནི་མཚམས་མཚམས་ལ་སྤྲེལ་བཏང་ནས་མ་བཏང་བ་བྱས་ཁ་ནས་བཏང་ཡ་ཡོད་བ། དངོས་གནས་ཁོ་རང་ཚིག་དང་ཡོད་བ། གཞས་དངོས་གནས་ཡོད་རེད་བ། སྲོལ་རྒྱུན་གྱི་གཞས། ཨ་ནི་དེ་འདྲས། ད་ལན་གྱི་གཟའ་ལྷག་པ་འདི་ལ་ཨ་ནི་ད་དཔེར་ན་ཆ་བཞག་ན་སོ་སོ་གཞིས་ཆགས་ལ་ཡོད་བ་ཡིན་ན་གཞིས་གྲོང་དང་པོའི་གི་གཞས་སྣ་ཚང་མ་འཁྲབ་ནི། མཚན་གང་འཁྲབ་ཡ་དེ་འདྲའི་གཞས་ཡོད། ཨ་ནི་གཞུག་མ་བདུན་ཕྲག་དེ་ལ་གཞིས་གྲོང་གཉིས་པ་གི་གཞས་སྣ་འཁྲབ་ནི་ཨེ་འདྲ་ཡོད་རེད་བ། སྤྲེལ་བཏང་ནས་བཏང་དགོས་མེད་བ། སྤྲེལ་བཏང་ནས་བཏང་བསྡད་ན་ཨ་ནི་ང་ཚོ་གཞས་ཚིག་ཡིན་ན་གི་དྲན་པ་བརྗེད་འགྲོ་གི་རེད་བ། དེ་འདྲའི་ལྟ་བུ་ཆུང་ཙག་ནས་བསམ་བློ་བཏང་ནས་དང་པོ་འགོ་མ་བཙུགས་སྔོན་ལ་ཨ་ནི་རྒྱལ་བའི་ཞབས་རིམ་སྐྱོར་ཡ་དང་ཨ་ནི་ཁ་ལོག་རེ་སྒྲོལ་མ་སྐྱོར་ཡ་དང་ཨ་ནི་བདེ་གཤེགས་རིགས་ལྔ་དང་ཀྱེ་ཀྱེ་མ་སྨད་བསོད་ནམས་དང་ཚད་མེད་ཡོན་ཏན་དེ་ཚོ་སྐྱོར་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཞལ་འདོན་དེ་ཡང་ག་ལེ་ག་ལེ་གཞོན་སྐྱེས་དེ་ཚོ་ལ་གི་ནི་མ་ཤེས་པ་དང་རྒན་པ་ཡིན་ན་དྲན་པ་བརྗེད་དེ་འདྲ་ཡོང་གི་འདུག་བ། ང་ཡིན་ན་གི་རྗེ་བཙུན་སྒྲོལ་མ་ད་ལྟ་སྒྲོལ་མ་21་སྐྱོར་དུས་ག་ནི་སྔོན་མ་ཡིན་ན་ང་ སྒྲོལ་མ་21སྐྱོར་དུས་མགོ་ནས་མགོ་ནས་སྐོར་ར་རྒྱབ་བསྡད་ཀྱི་ཡོད་ཨ། འབྱུང་པོ་རོ་ལངས་འབྱུང་པོ་རོ་ལངས་སླེབས་བསྡད་ཀྱི་འདུག་ར་ཡ། དཔེ་སངས་ད་ག་པར་འགྲོ་ཡིན་ན་བསམ་གྱི་འདུག་ཨ་ཡ། ད་ཕྱིས་སུ་སྐྱོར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 ་ནས་ད་ང་21སྒྲོལ་མ་21ཆ་ཚང་ཡག་པོ་སྐྱོར་ཐུབ་ཀྱི་ཡོད། རྒྱལ་བའི་ཞབས་བརྟན་ད། རྩེ་གཅིག་ཏུ་ངས་ནི་སྐྱོར་གྱི་ཡོད། དེ་མིན་ཞལ་འདོན་མང་པོ་ཅིག་སོ་སོ་སྐྱོར་ཐུབ་ཀྱི་འདུག་ཨ། ཁ་ནས་བྱང་ན་སྔོན་མ་ཡིན་ན་སློབ་གྲྭ་དེ་བར་ཞོགས་ཀས་ཉི་མ་རྟག་པར་ཞིག་སྐྱོར་གྱི་ཡོད། ད་ཕྱིས་སུ་ཞལ་འདོན་དེ་སྐྱོར་གྱི་ཡོད་མེད་ང་གསལ་པོ་ཧ་གོ་གི་མེད། འདི་བྱས་ནས་ལྷག་དཀར་ཉིན་མོ་ལ་ནི་ཞལ་འདོན་སྐྱོར་ཡས་ཀྱི་གོམས་གཤིས་ཡོད་པ་ཡིན་ན། ད་དེང་སང་ལྷག་དཀར་ལ་གཞོན་སྐྱེས་མང་པོ་ཡོང་གི་འདུག་ཨ། འདི་གཞོན་སྐྱེས་ཞལ་འདོན་ཤེས་དགོས་ར། ང་རང་སྤུ་གུ་ཡིན་ན་གས་ད་ལྟ་སྒྲོལ་མ་21ཏག་ཏག་འགྲོ་གི་ཡོད་མ་རེད། སྒྲོལ་མ་ཐུང་བ་དེ་འགྲོ་གི་ཡོད་རེད། ཡིན་ནའི་ངའི་སྤུ་གུའི་ཚུར་ལ་ཞལ་འདོན་བསླབ་རྒྱུ་དེ་འདྲས་ཡོད། དེ་བྱས་ནས་ཨ་ནི་གལ་ཆེན་པོ་ཞེ་པོ་རེད་ཤག་གཞས་ལྕེབ་ཐང་ནང་བཏང་ཡ་གཅིག་པུ་མིན་པ། ཨ་ནི་ང་ཚོའི་གི་དངོས་གནས་དྲང་གནས་ཚང་མ་ཆོས་དང་རིག་གཞུང་ཚང་མ་སྲུང་ཐུབ་ན་ལྷག་དཀར་ཉིན་མོ་དེ་ལ། ལྷག་དཀར་ལབ་ན་སྐུ་ཡི་རྒྱལ་བའི་གི་ལྷག་དཀར་ཉིན་མོ་རེད་བ། ཡང་གཞས་འཁྲབ་ཡ་དེ་ཡག་པོ་རེད། གཞས་འཁྲབ་ན་ཡག་པོ་རེད། སེམས་ནག་གི་ག་རེ་མ་ཎི་བགྲང་བ་ལས་སེམས་དཀར་གྱི་གླུ་ལེན་ན་དགའ་ལབ་ནི་གཅིག་ཡོད་རེད། ངའི་ཨ་མ་ག་དུས་ནས་ལབ་ཀྱི་རེད། འོ་དེ་བྱས་ནས་ང་ཚོ་གཞས་འཁྲབ་ཡ་ཡག་པོ་རེད། ཡིན་ནའི་གཞས་འཁྲབ་ཡ་དེ་ལྕེབ་ཐང་ནས་བཏང་བསྡད་པ་ན་ང་ཚོ་སྲོལ་རྒྱུན་གཞས་དེ་དྲན་པ་བརྗེད་འགྲོ་གི་འདུག་ཨ། དེ་ནང་བཞིན་ད་ད་རིང་ད་ག་ས་ད་སྤྱི་ཚོགས་ལ་ག་ལབ་དགོས་རེད། སོ་སོ་གི་བསམ་ཚུལ་དེ་ཞུས་བཞག་ཡིན་པ། ཨ་ནི་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ཨ་ནི་བོད་ཡིག་འབྲི་ཀློག་གལ་ཆེན་པོ་རེད་ཤག་ཨ་ནི་ལྷག་དཀར་སྲུང་བརྩི་དེ་དེ་འདྲས་འདྲ་བོ་ཅིག་ཞུ་ཡ་ཡོད་རེད། ང་རང་ངོས་ནས་སྒེར་གྱི་བསམ་གྱི་འདུག་ཨ། ཡིན་གཅིག་མིན་གཅིག་གཞས་ཞབས་བྲོ་ལྕེབ་ཐང་ནས་བཏང་བསྡད་དགོས་མེད། ད་ང་ཚོ་ལི་ལ་རྒྱ་མོ་ཁོ་ར་འཁྲབ་འཁྲབ་ནས་ད་2000ག་ཚོད་ནས་འཁྲབ་རེད་ར། ད་དུང་ང་ལི་ལ་རྒྱ་མོ་གཞས་དེ་གི་ཚིག་གང་ཚང་ཤེས་ཀྱི་མེད། ག་ཅི་ལབ་ན་ཁོ་ལྕེབ་ནས་བཏང་བསྡད་དགོས་ར་སྙན་པོ་ཞེ་པོ་འདུག་ཨ། ཡ་དེ་འདྲས་ནང་བཞིན་ཚིག་མ་ཤེས་ན་ཨ་ནི་ཁོ་ཆོ་ཡོད་མ་རེད་བ། འོ་དེ་འདྲས་འདྲ་བོ་ཅིག་ད་འདི་ང་རང་གི་ད་མཐའ་མ་དེ་ལ་ང་རང་གི་འདི་ཡིན། ཨ་ནི་ང་རང་གི་གཞས་བཏང་ཡ་དགའ་བོ་ཡོད། ང་ཚོ་སྤྱི་ཚོགས་ལྷིང་འཇགས་ཆགས་ན་ཡང་ང་ཚོ་ཡར་མར་གཞས་བཏང་ཡ་དེ་ཡོད་ར། ག་རེ་ཡིན་ན་གི་ཡང་ང་ཚོ་ཡང་མེད་ན་བོད་ཡིག་བྲིས་ཡ། ད་ང་ལྷག་དཀར་ཉིན་མོ་དེ་ལ་བོད་ཡིག་ཏིས་ཏིས་བྲིས་ཡ་སྦྱང་གི་ཡིན་པ། འོ་འདི་རེད། སྐད་རིགས་གཞན་པ་ཤེས་ཀྱི་མེད་ན་ཞུམ་དགོས་ཡ་ཡོད་མ་རེད། སྐད་རིགས་གཞན་པ་ཤེས་དགོས་ཡ་དེ་གལ་ཆེན་པོ་མ་རེད། ད་སོ་སོ་ལྟོ་གོས་དོན་དག་ལ་ཡིན་ན་མ་ཤེས། དེ་མིན་བོད་སྐད་ཤེས་ན། སྐད་རིགས་གཞན་པ་རང་བཞིན་གྱིས་ཤེས་འགྲོ་གི་རེད། ཡིན་ནའི་100%དེ་བོད་སྐད་ཡག་པོ་བྲིས་ཀློག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་འདི་ཞུ་ཡ་ཡིན། སྤྱི་ཚོགས་ནང་ལོགས་ལ་དངོས་གནས་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་ནས་ཕྱག་ལས་ཡག་པོ་མ་གནང་ན། ཨ་ནི་དངོས་གནས་དྲང་གནས་ཀྱི་སྐམ་གྱི་རེད། ད་ཡེ་ཤེས་ཕུན་ཚོགས་ད་མགོ་ནས་ད་གང་ཡོག་ནས་ད་ཚང་མ་ནས་སྐམ་ཡ་རེད། འོ་འདི་ཞུ་ཡ་ཡིན་པ། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།